གོང་མ་ལོ་རྒྱལ་བའི་དབང་དཀྱིལ་འཁོར་རེ་ཡང་། ང་འདྲ་དེ་ང་ངོ་ལུས་ཅི་ཞིག་གོ་ང་གོང་མ་ལ་ཡི་རྒྱལ་ཁང་ནས། ང་ལ་བྲོ་ང་ཅི་འོང་ང་ན་རོ་ནས་ཡང་། དེ་རིང་སྤུན་ཟླ་རྣམ་པ་ཚོ་ལ་ངས་ང་ཚོའི་སའུ་ཐི་ཨེ་ཤ་ཡ་གི་འབྲུག་གྲགས་པོ་ཌི་ཁ་སི་འདི་ལ་གཟིགས་མོ་གཟིགས་ཡ་དང་གསན་ཡ་གི་ཁུར་བཞེས་པ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། ངའི་མིང་འཇམ་དབྱངས་ནོར་བུ་ཟེར་གྱི་ཡོད། ང་རྩོམ་པ་པོ་ཅིག་ཡིན། ངས་དེ་རིང་སྐད་ཆ་བཤད་རོགས། ང་རང་ཚོའི་ངག་དབང་ཐར་པ་ལགས། སྤྱི་འཐུས་རྒན་པ་སྤྱི་འཐུས་གནང་མྱོང་མཁན་དང་ཨ་ནི་བ་ཚ་ལགས་ལ་ག་སོ་རེད། ཁོ་རང་ཉམས་ཞིབ་པ་དཔེ་ཞིབ་ཚགས་པོ་མཁས་དབང་དེ་འདྲ་ཞིག་རེད། བྱས་ཙང་ད་ང་རང་གཉིས་ཀྱིས་དེ་རིང་སྐད་ཆ་བཤད་ཡ་དེ་གནད་འགག་ཆེན་པོ་ཅིག་ག་རེ་འདུག་ཟེར་ན། ཉེ་ཆར་རང་བོ་སི་ཊོན་ལ་ང་ཚོའི་ཡ་མ་བདེ་ཆེན་ལགས་ང་ཚོའི་དཔའ་བོ་མཐའ་མའི་ད་ག་སོ་རེད། ངས་མ་ན་ཕྱི་ལོ་1960་ཐམ་པ་ལ་དམག་ཆེན་ཕ་གིའི་འདིར་ཚོགས་མཁན་ཟེར་མཁན་དེ་ལ་མཐའ་མའི་དམག་དེ་རེད། ད་ང་ཚོའི་རྒྱ་མི་དེ་དུས་གུང་ཁྲན་གྱི་དམག་ལ་རྒྱབ་ཡ་དེ་མཐའ་མ་དེ་དེ་དུས་ཨེ་ནི་དམག་མི་དཀྱུས་མ་ཁོ་རང་བདེ་ཆེན་ལགས་དམག་མི་དཀྱུས་མ་བྱས་ཞེ་དྲག་འཛིང་ཨེ་ནི་མི་སྟོང་ཕྲག་ཁྲི་ཕྲག་མང་པོ་ཤི་ཚར་དུས་ཁོ་རང་དང་ཁོ་ཚོ་ཁ་ཤས་ཅིག་བྲོས་ཐུབ་བྱུང་རྗེས་ཨེ་ནི་ཚུར་རྒྱ་གར་ལ་ཕེབས། ཨེ་ནི་ཁོ་རང་གི་ད་གཞུག་གུ་ཨ་ནི་བོ་སི་ཊོན་བཞུགས་རྗེས་ཨེ་ནི་ཕ་གིའི་ད་དགུང་ལོ་80་ཡིན་དུས་འདི་ག་སེ་གཤེགས་ཤག་འདིའི་ལན་དེ་ང་འདི་བོ་སི་ཊོན་བཞུགས་མཁན་རྒྱལ་མཚན་ལགས་ཀྱིས་ངའི་གྲོགས་པོ་རྒྱལ་མཚན་ལགས་ཀྱིས་ང་ལ་བསྐུར་གནང་བྱུང་། འདི་ནས་འདི་ཡ་མ་བདེ་ཆེན་ལགས་ཀྱིས་ཁོ་རང་མཉམ་དུ་ཡོད་པའི་ཡིག་ཆ་དང་དེ་འདྲ་མང་པོ་འདི་ག་ཚོ་ག་ལེ་ག་ལེ་མར་འགྲེལ་བཤད་ཞུ་གིན། འདི་ཚོ་ཡི་བསྐུར་གནང་བྱས་ཙང་འདི་ཚོ་རྣམ་པ་ཚོས་གཟིགས་ཡ་ལ་མཉེས་པོ་ཡོང་གི་རེད་བསམ་གི། བྱས་ཙང་ད། མགོ་དེ་དེ་ག་ཚོད་རེད། ཁྱེད་རང་ད་འདི་གང་པ་རུ་དེ་ངས་གསུང་ཡག་རུ་ཁྱེད་འདུག་གས། ད་ལྟ་དམིགས་བསལ་བྱས་ མི་འདུག་གས། ཡིན་ན་ངས་མགོ་ཅིག་མར་འཐེན་བྱས་རེད་པ། བྱས་ཙང་འདི་དམག་འདི་ནི་ར་ཚོགས་རྒན་ཟེར་གོ་རེད། ཨ་མདོ་སྟོད་སྨད་ཟེར་ཁ་ཤས་འདི་ས་ཆ་འདི་རེད་པ། ཁྱབ་ཆེན་པོ་ཞེ་དྲག་རེད། སོག་སྡེ་སྔོན་འཇོག་རེད། བོད་ཀྱི་བྱང་ལ་རེད། བྱས་ཙང་འདིའི་དམག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ག་འདྲ་ཆགས་ཡོད་ཟེར་ན། ཕལ་ཆེར་ང་རང་ཚོ་ཡང་ད་ཆུ་བཞི་སྒང་དྲུག་གི་དང་པོ་འཛིང་ཡ་ད་འདིའི་བར་དུ་དེ་CIA་ང་ཚོ་རོགས་པ་བྱས་ནས་འདི་ཚོ་འཛིང་པ་འདི་ཚོ་ནང་དམག་ཆེ་ཤོས་ཕལ་ཆེར་ཕ་གིར་བརྒྱབ་པའི་བཟོ་ཅིག་ང་རང་ཚོ་འདི་ཚོད་དཔག་བྱེད་ཐུབ་ཀྱི་འདུག་འདིའི་ཡབ་གཞིས་དྲུང་ཡིག་ལགས་ཀྱི་ཕྱག་དེབ་བཏོན་གནང་བ་འདིའི་ནང་ལས་འདིའི་སྐོར་འགྲེལ་བཤད་ཆ་ཚང་ཞིག་འདུག་འདི་ཉམས་ཞིབ་པ་གཞན་དག་ཅིག་ཇང་ལིན་ལི་ཟེར་མཁན་ཅིག་གིས་དེབ་ཅིག་བཏོན་ཤག་འདིའི་ནང་ལས་འགྲེལ་བཤད་འདུག་ང་རས་ཡང་ད་དེབ་བཏོན་པ་འདི་རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་རྒྱུ་རེད། འདིའི་ནང་ལས་འདི་ཕལ་ཆེར་ཅེབ་ཊར་གཅིག་བཟོ་ཅིག་འདི་དམག་འདི་སྐོར་ལ་འབད་འགྲོ་གི་འདུག་ཅེས་འདི་ག་འདྲས་བྱུང་བ་རེད་ཟེར་ན། དམག་འདི་ཆགས་ཡག་འདི་མ་འདི་མཐའ་མའི་དམག་ཆེན་བཟོ་འདི་ང་ཚོ་ག་འདྲས་ཆགས་པ་རེད་ཟེར་ན། ཨ་འབྲུག་སྦྱིན་བདག་གིས་ད་རྣམ་པ་ཚོ་གང་གས་ངའི་དེབ་འདི་གཟིགས་ཡོད་ནའི་རེད། གནས་ཚུལ་གསན་ཡོད་ནའི། ཨ་འབྲུག་སྦྱིན་བདག་གིས་ད་ཅིག་བྱང་ལ་རྒྱ་མིས་དེད་བྱས་ཨེ་ནི་ཁོང་ཚོ་གང་དམག་ཁང་དམག་མི་600་700་ཁྲིད་བྱས་ཨེ་ནི་བྱང་ལ་རུ་དུས་རྒྱ་མིས་དེད་ཀྱི་དེད་ཀྱི་འཛིང་གི་འཛིང་གི་བྱས་ཞེ་པོ་ཅིག་མའིལ་1000་ལྷག་ཅིག་ཁོང་ཚོ་བསྐོར་བྱས་པས་མཐའ་མ་དེ། དབུས་ད་གཙང་ངོས་ཕྱོགས་ནས་སྐོར་ར་བརྒྱབ་བྱས་མཐའ་མ་དེ་བས་བྱང་ལ་ཕྱིན་བྱས་ཨེ་ནི་ཁམས་ལྕགས་ར་འཕེན་པ་ཟེར་མཁན་དེ་མར་ཕེབས་ཡོད་རེད། དེ་ཨེ་ནི་ཁོང་ཚོ་དམག་མི་མང་པོ་ཅིག་འཕྲོ་བརླག་ཕྱིན་བྱས་དམག་མི་སྦ་ར་ཁང་སོགས་ཅིག་མ་གཏོགས་མ་ལྷག་བྱས་ཨེ་ནི་ཕ་ནས་གཞི་ནས་ཁམས་ཀྱི་མི་མང་ཚོ་ཡང་ཁུར་བྱས་བྱས་དམག་ཁང་ནང་འཛུལ་ག་སླེབས། དེ་ནས་སོག་དང་ས་ཆ་གཞན་དག་གང་ནས་ད་ཨ་འབྲུག་སྦྱིན་བདག་ཕ་གིར་སླེབས་ཤག་ད་ཆུ་བཞི་སྒང་དྲུག་གི་སྐད་གྲགས་སུ་མ་ཟེར་ནས་གོ་བྱས་ཨེ་ནི་ཁོང་ཚོ་གང་ག་ཕ་གིར་སླེབས་དུས་ཨེ་ནི་ཨ་འབྲུག་སྦྱིན་བདག་གིས། ཅིག་ག་སོ་དེ་ཚོ་གང་ག་ཨོར་ག་ནའི་ཛི་གནང་བྱས། དམག་སྒར་འདྲ་མི་འདྲ་བཟོས་གནང་དེ་ཚོ་ལ་ད་ཁོ་རང་ཚོ་ལག་ཆ་ད་ད་དུས་དུས་ཉུང་ཉུང་ཞེ་པོ་ཞིག་ཁྱེར་ཙང་ཅིག་ག་སོ་རེད། མི་དམག་དཔོན་དེ་ཚོ་ལ་རྒྱལ་དར་རོ་ཞིག་སྤྲད་ན་ཨེ་ནི་ག་སོ་རེད། མེ་མདའ་རོ་གཉིས་གསུམ་ཞིག་སྤྲད་བྱས་ད་གཞུག་གུ་ཨ་མི་རི་ཀའི་རོགས་པ་བྱས་ང་ཚོ་ལ་རག་ཡག་གི་རེ་བ་ཡོད་ཟེར་བྱས་བྱས་གསུངས་བྱས་དམག་སྒར་ཞིག་ད་མང་པོ་ཞིག་གྲ་སྒྲིག་གནང་ཤག་དེ་ན། བྱས་ཙང་དེ་དུས་ཀྱི་དེ་ཚོའི་གནས་ཚུལ་ཚོ་དེ་ལྕགས་ར་འཕེན་པ་ནང་ལ་ལྕགས་ར་འཕེན་པ་ནང་ལ་ལྷ་དྲུང་ཡིག་བདུད་འདུལ་ཟེར་མཁན་དེ་དཔལ་འབར་རྫོང་གི་དྲུང་ཡིག་བོད་གཞུང་གི་ལས་བྱེད་ད་དེ་ཁོ་རང་གི་ཁུར་བཞེས། ཁོ་རང་ད་ལྟེ་བ་རུ་ཅིག་ཕ་གིའི་ཨོར་ག་ནའི་ཛར་ཟེར་གྱི་རེད་ཤག་ད་དེའི་མཉམ་དུ་དཔོན་གཞན་དག་འདྲ་མི་འདྲ་འདུག་ཡང་དཔོན་ནོར་བུ་ཚེ་རིང་ལགས་དེ་དུས་ཕེབས་འདྲ། ཡང་དེ་ཚོའི་གྲས་ཀྱི་ཨེ་གྲ་སྒྲིག་རུ་བྱས་བྱེད་དུས་ཨ་འབྲུག་སྦྱིན་བདག་གིས་དེའི་རྗེས་ད་གང་ད་ངས་མགྱོགས་པོ་ཞུ་གི་ཡིན་རེད་པ། ད་ག་ས་གནས་ཚུལ་གཞན་དག་མང་པོ་ཞུ་ཡ་ཡོད་རེད། མགྱོགས་པོ་ཞིག་མར་ཧ་ད་ལྷོ་ཁ་ལ་ལོག་གནང་བྱས་དམག་མི་ཚོ་ཁྲིད་བྱས་ད་ཨ་མི་རི་ཀ་ལ་འབྲེལ་བ་གནང་ཡ་ཅིག་ ཕ་གིར་མ་ཟ། ལ་དེའི་བར་སྐབས་ངས་བར་མཚམས་ཅིག་བརྒྱབ་ན། སྤྱིར་བཏང་ད་ལྟ་ང་ཚོ་འདི་སྐད་ཆ་བཤད་ཡག་གི་བརྗོད་གཞི་འདི་གཅིག་ནས་ད་ལྟ་འདི་དམག་མི་དཀྱུས་མ་གི་སྐོར་དེ་ཡིན་པ་ལ། ཨ་ནི་དམག་མཐའ་མ་གི་སྐོར་ལ་བཤད་པའི་སྐབས་སུ་ལ། ཨ་ནི་ང་ཚོ་ད་ལྟ་འདི་སོག་སྡེ་པང་ནོར་བུ་ཚེ་རིང་ལབ་ཡ་དེ་ཁོང་རང་གི་སྐོར་ཅིག་བཤད་དགོས་ཀྱི་འདུག་དེ་དང་པོ་བཤད་ཡོང་དུས་ང་ཚོ་ད་དཀར་ཆག་འདྲ་བོ་ཅིག་བྱས་པ་ཡིན་པས་ན། སོག་སྡེ་པང་ནོར་བུ་ཚེ་རིང་དེ་ཁོ་རང་དང་པོ་ནས་འབྲོག་པའི་དཔོན་པོ་ཅིག་སྐད་གྲགས་ཆེན་པོ་འདྲ་ཅིག་བྱས། ཨ་ནི་ཁོ་རང་བློ་ཁོག་ཆེན་པོ་བྱས། དེ་ཅིག་དེ་ཡིན་པའི་སྐབས་སུ་ལ། ད་ད་ལྟ་འདི་སོག་ཙན་དན་དགོན་པ་དེ་རྒྱ་མི་གིས་ཟིན་སོང་ཟེར་ལབ་དུས་ནས་ཁོ་རང་གི་དམག་རོགས་ཡོང་ནས་དེ་ན་ལ་ཡོང་། ཨ་ནི་ད་དེ་ནས་ཤོར་སོང་དུས་ཨ་ནི་ཁོ་རང་ད་ཁོ་རང་གི་མི་ཁག་ཅིག་ཡར་ཁྲིད་ནས། ཨ་ནི་ཁོ་རང་སོག་སྡེ་ལ་ཡར་འགྲོ་ནས་ཁོ་རང་གི་མི་མང་པོ་ཅིག་གྲ་སྒྲིག་བྱས་ནས་ཡ་གི་ལ་དམག་རྒྱག་ཡག་གི་གྲ་སྒྲིག་འདུག་སེ་བྱས་ཤག་ད་ཡིན་པ་ཡིན་ན། ད་དེ་ནས་ཙན་དན་དགོན་པ་དེ་གཏོར་བའི་རྗེས་ལ་ད་མི་ཁག་ཅིག་ཡར་འགྲོ་རོགས། ཁག་ཅིག་མར་ལྕགས་ར་དཔོན་པ་ལ་མར་འགྲོ་ནས་ཨ་ནི་མ་གི་ལ་འཛིང་ཡག་ད་ཡར་དེ་དུས་གསུང་གོ་ར་ནེ་ར་ཚོ་གན། ནེ་ར་ཚོ་གན་ལ་ཡར་ཁག་ཅིག་ཡར་འགྲོ། ཁག་ཅིག་ད་ག་རེ་ཟེར་རེད། དཔོན་པ་ལ་མར་འགྲོ་ནས་ད་དེ་དུས་ནས་ག་རེ་བྱེད་ཀྱི་རེད་ཟེར་ན། དམག་ཆེ་ཤོས་ད་ཡར་ཕྱོགས་ལ་ད་ལྟ་དམག་དམིགས་བསལ་འགོ་ཚུགས་ཡོད་མ་རེད་དེ། མ་གི་ད་ལྟ་ལྕགས་ར་དཔོན་པ་ལ་དམག་ཆེན་པོ་ཅིག་འགོ་བཙུགས་པ་ཙམ་མ་ཟད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཨ་འབྲུག་སྦྱིན་བདག་དེ་དེ་ནས་ལ་ཕེབས་བྱེད་དུས་ན་ད་ཕ་གི་ལ་དམག་མི་ཅིག་མང་པོ་ཅིག་རུག་རུག་བྱས། དེ་ནས་ཨ་འབྲུག་སྦྱིན་བདག་གི་ངོས་ནས་ག་རེ་ཟེར་ན་ད་ཅིག་CIA་ལ་འབྲེལ་བ་བྱས་ནས་ད་ང་ཚོ་གོ་ལག་ཆ་མང་པོ་ཅིག་ཐོབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་གསུངས་ཡོང་དུས། ཨ་ནི་མི་མང་པོ་ཅིག་དེ་ནང་ལ་མར་འགྲོ་བྱེད་དོ། དེ་འདྲའི་ཅིག་གི་གནས་སྟངས་ཆགས་ཀྱི་འདུག་ད་དེ་ཅིག་ངས་གི་ད་ལྟ་དེ་ངོ་སྤྲོད་འདྲ་བོ་ཅིག་བྱེད། རེད་རེད་རེད། བྱས་ཙང་ད་ང་ཚོ་དེ་ང་ཚོ་པ་རུ་ཙབ་ཀི་ཙབ་ཀི་གནང་ན་རེད་པ། བྱས་ཙང་ད་དེ་ད་གནད་འགག་ཆེ་ཤོས་དེ་དུས་ག་འདྲ་ཆགས་ཙང་ཨ་འབྲུག་སྦྱིན་བདག་གི་ཕ་ག་རང་ལ་དམག་འགོ་ཁྲིད་གནང་མ་ཐུབ་ཡ་དེ་གང་ཡིན་ཟེར་ན། ལྷོ་ཁ་རང་ལ་ཕ་གི་ཆུ་བཞི་སྒང་དྲུག་ཡོད་པ་ཅིག་དམག་སྒར་ཨ་མ་ཡོད། ཁོང་ཚོའི་གྲས་ལ་རྙོག་དྲ་ག་རེ་བྱུང་འདུག་ད་ལྷ་སའི་ཟིང་འཁྲུག་དེ་འགོ་བཙུགས། ཨ་ནི་རྒྱ་མིས་མར་ཟིང་འཁྲུག་དེ་མར་འཇམ་ཚར་དུས་ཁོང་ཚོས་མར་ཤུགས་བརྒྱབ་བྱས། ཨེ་ན་ཁོང་ཚོ་ཕེ་སྦྱིན་བདག་ཁོང་ཚོ་གྲས་མང་པོ་ཅིག་ལ་ད་ག་ཚོད་རེད་ཕ་གི་གནང་ཡ་དེ་སྐུ་ངལ་མང་པོ་བྱུང་། ཨེ་ན་ཁོ་རང་ཚོ་ཨ་མི་རི་ཀ་ལ་འབྲེལ་བ་ད་དེ་འདྲ་གནང་ཤག་བྱས་ན་ཨ་མི་རི་ཀ་མཉམ་དུ་འབྲེལ་བ་བྱས། སྐུ་མདུན་ཨེ་ན་མར་རྒྱ་གར་ལ་ཕེབས་ཡ་དུས་ཚོད་དེ་འགོ་བཙུགས་དུས་འདི་ག་ཅིག་ཁོང་ཚོར་གོ་ལག་རག་མི་འདུག་ད་དང་པོ་CIA་གི་གནམ་གྲུ་གཉིས་ཤིག་གཡུགས་པ་རེད་པ། གྲི་གུ་ཐང་ལ། འདི་མ་གཏོགས་རག་མི་འདུག་བྱས་ནས་ད་འབྲེལ་བ་རུ་ཁོང་ཚོ་ཤུགས་ཆེན་པོ་ཞིག་གནང་རྗེས་ཨེ་ནི་ད་CIA་གི་གཞུག་གུ་འདིའི་གཞུག་གུ་ད་དེ་ག་ཚོད་ཡབ་གཞིས་དྲུང་ཡིག་ལགས་དང་རྒྱ་ལོ་དོན་གྲུབ་ལགས་ཁོང་ཚོ་ལ་ཁོང་ཚོའི་གྲས་ལ་འབྲེལ་བ་བྱས་རྗེས་ཨེ་ནི་ཁོང་ཚོས་ད་གྲ་སྒྲིག་བྱས་འདུག་ཨ། ད་ལྕགས་ར་དཔོན་པ་ལ་སྦྱིན་བདག་གིས་འདི་གསུང་གི་འདུག་དམག་མི་མང་པོ་ཡོད་རེད། ད་དེ་ཚོ་སྤྲད་ཁུར་ཞེ་དྲག་ལེན་གི་འདུག་ནི་ར་ཚོ་རྒན་ལ་འབྲོག་པ་མང་པོ་ཞིག་འཛོམས་གི་འདུག་ཁོང་ཚོ་ཁ་ཤས་ཀྱིས་མ། ས་ཆ་གཞན་དག་ཅིག་ལ་ད་ང་ཚོ། བྱང་མེ་ཏི་ཀ། མེ་ཏི་ཀ། མེ་ཏི་ཀ་མེ་ཏི་ཀ་ལ་ཅིག་རེད། མེ་ཏི་ཀ་ལ་ད་གཡུག་འདུག་གས། བྱས་ནས་ཁོང་ཚོས་སྤྲད། མེ་ཏི་ཀ་ལ་ད་གཡུག་ཡོད་མ་རེད། བྱས་ཙང་ཁོང་ཚོས་འདི་ཊིམ་གསུམ་ཅིག་དང་པོ་གྲ་སྒྲིག་བྱས་ཤག་རེད་པ། དང་པོ་དེ་ཁོང་ཚོས་ཧ་ད་འདི་ག་ཚོད་རེད། ལྕགས་ར་དཔོན་པ་ལ་གཡུག་ཡ་བྱས། ད་ལྟེ་བ་དེ་ཁོང་ཚོས་དང་པོ་དེ་ལྕགས་ར་དཔོན་པ་ལ་གཡུག་ཡ་བྱས། ད་དེ་ཚོ་གང་ག་མིང་ཞུ་གི་མི་འདུག་མི་བདུན་ཞིག་ཡོད་རེད། གནམ་མཚོ་ལ་གཅིག་ཡོད་རེད། ད་འདི་ངའི་རེད། ད་འདི་ངའི་ཞུ་མི་དགོས་བྱས་རེད་པ། ད་དེ་ཡང་སྒྲུང་ཡང་ཁོ་རང་རིང་དྲགས་འདུག་རེད་པ། བྱས་ན་དང་པོ་དེ་ཊིམ་བཞི་པ་དེ་རེད་དེ་དུས་རེད་པ། དང་པོ་དེ་ཨ་ཐར་དང་བློ་རྩེ་ཁོང་ཚོ་ཕྱིན་པ་དེ་བྱས། དེ་བཞི་པ་དེ་ན་སྲས་དོན་ཡོད་ཀྱི་འགོ་ཁྲིད་བཞག་རེད་པ། དེ་ལྕགས་ར་དཔོན་པ་ལ། ལྕགས་ར་དཔོན་པ་ལ་བཏང་ཡང་དེ་རེད་པ། ཨེ་འདི་མཉམ་དུ་ཨ་ད་ག་ཚོད་རེད། ང་རང་ཚོའི་ག་ཚོད་རེད། མི་མང་པོ་ཞིག་ངས་མིང་ཞུ་མི་དགོས་བྱས་རེད་པ། ཁོང་ཚོ་མི་བདུན་བརྒྱད་ཞིག་འདུག་ཏར་བཏང་མཁན་དང་ག་ཚོད་དགེ་རྒན་དང་མང་པོ་ཞིག་ཁོང་ཚོ་བཏང་ཡ་བྱས་ཤག་གཉིས་པ་གཅིག་ཁོང་ཚོ་ག་འདི་འདི་ད་ནི་ར་ཚོ་རྒན་ལ་བཏང་ཡ་དེ་འདི་ཡབ་གཞིས་དྲུང་ལགས་ཁོང་ཚོ་གང་གས་ཁུར་བཞེས་ཡ་གཅིག་ག་འདྲས་སླེབས་འདུག་ཟེར་ན། ད་ཨ་མདོ་སྟོད་སྨད་ཁོང་ཚོ་ཨ་མདོ་འདི་འདྲའི་མང་པོ་ཅིག་རྡོ་རྗེ་གླིང་སླེབས་བྱས་ཁོང་ཚོ་CIA་གསང་བའི་ཐོག་སླེབས་ཡོད་པ་འདྲ་བྱས་ནས་ད་ཨ་མདོ་རང་ནང་ཁོང་ཚོ་འབྲེལ་བ་གནང་ཐུབ་མི་འདུག་ག་བྱས་ཙང་ཁོང་ཚོ་ཨ་མདོ་སྟོད་སྨད་རང་ལ་འདི་འདྲ་ཅིག་ངོ་རྒོལ་འགོ་བཙུགས་ཤག་ཟེར་དུས་ཨེ་ནི། ཁོང་ཚོ་གོ་སྐབས་འདི་ཟིན་བྱས་ཡང་ཊིམ་གཞན་དག་ཊིམ་ལྔ་པ་ཅིག་བཙུགས་ཤག་རེད་པ། ཊིམ་ལྔ་པ་འདི་ནང་ལ་འདི་རེད། ཨོ་ཊིམ་ལྔ་པ་འདི་ནང་ལ་ཨ་ལགས་སང་སང་སྤྲུལ་སྐུ། ཨ་མདོ་བྱས། དཀར་ཆེན་ལྷ་སའི་ཨ་མདོ་ཏར་བཏང་མཁན་ཞིག་འདུག་དཀར་ཆེན་ཟེར་མཁན། བྲག་གཡབ་ཀྱི་ཚེ་རིང་བྱས། ནང་ར་བཀྲ་ཤིས་ཚེ་ཀོ་ཨ་མདོ་རེད། ཨེ་ནི་བསྟན་འཛིན་འཕྲིན་ལས་ཟེར་མཁན་ཨ་མདོ་གསུམ་ཞིག་ད་གཞན་དག་འདི་ཚོ་འདི་ཚོ་བཏང་གནང་ཡ་བྱས་ཤག་ད་འདི་ནས་ཡང་གནས་ཚུལ་ཁོང་ཚོ་ཕ་གིའི་ཡུལ་དེ་གྲ་སྒྲིག་བྱེད་དུས། ཤོ་སྟར་ལོ་གསུམ་ལ་ངོ་རྒོལ་བྱེད་ཀྱི་འདུག་ཟེར་ནས་ཁོང་ཚོས་གནས་ཚུལ་དེ་འདྲ་གསན་ཤག་བྱས་ཙང་དེ་དུས་ཡང་ཊིམ་གཞན་དག་ཅིག་རྦད་གྲ་སྒྲིག་ཚོགས་པ་གཞན་དག་ཅིག་གྲ་སྒྲིག་གནང་རྗེས་ཁོང་ཚོ་ཕ་གིའི་ད་ ད་དེ་ལས་ཨེ་ནི་ཁོང་ཚོ་མི་དྲུག་བདུན་བཏང་ཡ་གྲ་སྒྲིག་ཆ་ཚང་བྱས་ཤག་བྱས་ཙང་ད་མཐའ་མ་དེ་ཁོང་ཚོ་དེ་ཚོ་གསུམ་དེ་ས་ཆ་གཅིག་ལ་གཡུག་ན་ཡག་པོ་མི་འདུག་ཁ་འཐོར་ནས་གཡུག་ལས་ས་ཆ་གཅིག་ལ་གཡུག་ཨེ་ནི་ཕ་གིར་སླེབས་དུས་ཁོང་ཚོ་ལྟ་ཞིག་དང་ཉོས་ག་རེ་བྱེད་དགོས་བྱུང་ན་ཨེ་ནི་ས་ཆ་གཞན་དག་ལ་ཁོང་ཚོ་ག་ཚོད་རེད། བགོ་བཤའ་རྒྱབ་ཞིག་འགྲོ་ཡག་གི་གྲ་སྒྲིག་བྱས་འདུག་བྱས་ཙང་ཁོང་ཚོས་འདི་གྲ་སྒྲིག་བྱེད་ཡག་དོན་དག་ལ་ངས་འདི་ལ་གནད་འགག་ཆེན་པོ་ཞེ་དྲག་བརྩིས་ཤག་ཨ་རིའི་སྲིད་འཛིན་གྱིས་ཕལ་ཆེར་མཁྱེན་ཤག་འདི་ན་ནི་གནམ་གྲུ་དམིགས་བསལ་ཡང་ད་CIA་གི་གསང་བའི་གནམ་གྲུ་U2་ཟེར་ཡག་ཅིག་ཡོད་རེད། ས་མཐོ་པོ་ཞེ་པོ་ཅིག་ལ་འཕུར་བྱས་ས་བཀྲ་རྒྱབ་མཁན་རེད། སུ་གང་ཧ་གོ་གི་ཡོད་མ་རེད་དེ་དུས། བྱས་འདི་ཨེ་ནི་ས་ཆ་དེ་ཚོ་ལ་ས་བཀྲ་དེ་ཚོ་ལ་ག་ཚོད་པར་རྒྱབ་བྱེད་དུས་ཨེ་ནི་ཕ་གིར་ད་འགྲིག་གི་འདུག་ཁོང་ཚོ་གང་ག་ཕ་གིར་རྒྱ་མི་སླེབས་མི་འདུག་ཟེར་བྱས་ཁོང་ཚོ་གྲ་སྒྲིག་གནང་ཤག་བྱས་དགོང་དག་གཅིག་ད་དེ་དུས་འདིར་ད་59་གི་ནོ་ཝེམ་བར་ཏ་རིག་15་ལ་ཁོང་ཚོས་ཟླ་བ་ཆ་ཚང་ཟླ་བ་ཧ་ད་གི་ཟླ་གྲངས་དེའི་དཀྱིལ་དེ་གནམ་གྲུ་C-130་ཟེར་དེ་རེད། ཧར་ཀུ་ལིས་ཟེར་གནམ་གྲུ་ཆེན་པོ་ཞེ་དྲག་ཡོད་རེད། ད་འདིའི་སྔོན་ལ་ཧ་ད་CIA་གི་གཡུག་གནམ་གྲུ་འདི་མ་རེད། ད་འདི་ད་རྦད་ཆེན་པོ་ཞེ་དྲག་བྱས་དོ་པོ་ཞེ་དྲག་དབོར་ཐུབ་དགོས། བྱས་ཙང་འདི་ཚོ་གསུམ་ཊིམ་གསུམ་འདི་འཁྱེར་བྱས་འདི་ནས་མར་ཁོང་ཚོས་ག་ཚོད་དེ། ལྕགས་ར་འཕེན་པ་བཅོམ་ཡ་གྲ་སྒྲིག་བྱས་པ་རེད། བཅོམ་དུས་ཕ་གིར་འདི་སྲས་དོན་ཡོད་ཁོ་རང་གིས་དྲན་རྟེན་ཐོག་ནས་ལོ་རྒྱུས་མང་པོ་གསུངས་ཤག་དང་པོ་དེ་དངངས་སྐྲག་ཞིག་དང་ག་ཚོད་བྱུང་ཡོད་མེད་འབྱོར་བ། ད་བྱས་ནས་ཁོང་ཚོ་རྙོག་དྲ་བྱུང་མི་འདུག་ཕ་གིར་ལྕགས་ར་འཕེན་པ་འདུག་བཅོམ་དུས་བ་ལ་པད་མ་རྫོང་ནས་རེད། ད་ང་ཚོས་གྲུ་གཉིས་དོན་དུས་ཁོང་ཚོས་ད་ཁོ་རང་ཚོ་དམག་མི་ཚོས་གྲ་སྒྲིག་བྱས་བྱས་ཕེབས་བསུ་ཞུས། ཅ་ལག་དེ་ཚོ་གང་ག་ཡར་རུབ་ཐུབ། ཨེ་ནས་ཁོང་ཚོ་གང་ག་བེད་དམག་སྒར་རུ་ནས་ཚུགས། ཨེ་ནས་ཨ་མདོ་སྟོད་སྨད་ལ་བཏང་ཡ་ཅིག་ཡོད་རེད་པ། ནི་ར་ཚོ་མཁན་ཨ་མདོ་སྟོད་སྨད་ལ་བཏང་ཡ་དེ་ཚོ་ཁོ་རང་ཚོ་ལོགས་ཀ་དེ་ཚོ་མགྱོགས་པོ་བཏང་། ཁོང་ཚོ་ལ་གོ་ལག་ཁོ་རང་ཚོ་དེ་ལས་ཡ་དེ་ཚོ་བསྐུར། ཨེ་ནས་ཧ་ད་ཁོང་འདིའི་སྔོན་ལ་ཧ་ད་མར་ལྷོ་ལ་བཏང་ཡ་དེ་ད་འདི་མ་བྱེད། འདི་བར་དུ་དེ་ལྕགས་ར་འཕེན་པ་ལ་མི་བོད་པ་ཞེ་དྲག་སླེབས་འདུག་ཨ་ཕ་གིར། དེ་ཙང་ཨ་མདོ་ཁ་ད་དུང་མ་གཏོགས་ཁོང་ཚོ་མཉམ་དུ་བྱེད་དགེ་རྒན་འདང་གི་མི་འདུག་ཏར་བཏང་མཁན་འདང་གི་མི་འདུག་ཅེས་བྱས། ཨ་མདོ་དེ་ལོགས་ཀ་ཞིག་བཏང་། ཨེ་ཕ་གིར་ཁོང་ཚོ་འཛིང་ཡག་གི་གྲ་སྒྲིག་གནང་འདུག་བྱས་ཙང་འདི་ད་འདི་གྲ་སྒྲིག་བྱེད་དུས་རྙོག་དྲ་གཅིག་ག་རེ་བྱུང་འདུག་ཟེར་ན། ཁམས་ཀྱི་ས་ཆ་མང་པོ་ཅིག་ནང་ལ་ད་གཞི་ནས་ད་འཛིང་གི་ཡོད་རེད། ལྕགས་ར་འཕེན་པ་ལ་འདི་འཛིང་གི་འདུག་ཟེར་དུས་མི་མང་པོ་ཞིག་ག་ས་ག་ནས་སླེབས་འདུག་སླེབས་དྲགས་ནས་རེད་པ། དཀའ་ངལ་ཞེ་པོ་བྱུང་ཤག་ཅིག་ག་ཚོད་རེད། ད་དམག་མི་གཅིག་པོ་མ་རེད། མི་ཚང་མི་ཚང་མ་ཆ་ཚང་ཡོང་དུས་སྐྱེ་དམན་སྤུ་གུ་སེམས་ཅན་དང་མང་པོ་ཞིག་ཡོང་བྱས་རེད་པ། ཨ་ནི་མངོན་གསལ་དོད་པོ་ཞེ་དྲག་ཆགས་ནས། འདི་མཉམ་དུ་ང་རང་ཚོས་ངས་ཧ་ད་ལོ་རྒྱུས་འདི་ནང་ལ་ཡོད། ང་ཚོའི་ཨ་ནེ་དཔའ་མོ་འདི་ཡོད་པ། ཨ་ནེ་དཔའ་ཆེན། ཁོ་རང་གི་མི་དེ་གོ་འཇོ་ནས་མི་དེ་ཚོ་གང་ག་ཁྲིད་བྱས་སླེབས་ཤག་ཁོ་རང་གི་ཨ་མ་དགའ་མོ་དང་ཕེ་མི་ལི་དང་ཆ་ཚང་སླེབས་ཤག་བྱས་ཙང་དམག་དང་པོ་དེ་རྒྱབ་ཡག་ལ་དཀའ་ངལ་ཅིག་ག་རེ་བྱུང་འདུག་ཟེར་ན། ད་དེ་སི་ཝི་ལི་ཡན་ཡོད་རེད་པ། རེ་ཕིའུ་ཇི། ད་བོད་པ་དེ་དུས་གང་བཙན་བྱོལ་རེད་པ། རེ་ཕིའུ་ཇི་ལུང་པ་གང་ཅི་མཉམ་དུ་ཡོད་དུས་དཀའ་ངལ་ཞེ་དྲག་བྱུང་ཤག་བྱས་ནས་ཁོང་ཚོ་ག་ལེར་གྲ་སྒྲིག་རུ་བྱས་ཅིག་གནང་དུས། ཕལ་ཆེར་བོད་པ་ཕ་གིར་ཁྲི་གསུམ་བཞི་ཅིག་བསྡད་འདུག་རྒྱ་མིས་དམག་རྒྱབ་ཡག་འགོ་བཙུགས། ཁོང་ཚོས་ཕར་འཛིང་ཡག་བྱས་བྱེད་དུས། བདུན་ཕྲག་ཁ་ཤས་ཟླ་བ་གཅིག་ཙམ་བས་འཛིང་ཤག་འཛིང་ནས་ཨེ་ནི་རྒྱ་མི་དམག་མི་མང་རུ་བཏང་། ཁོང་ཚོས་ཨེ་ནི་གནམ་གྲུ་ནས་ག་ཚོད་རེད། བོམ་གཡུག་ཡག་དང་ཆ་ཚང་བྱས་བྱེད་དུས་བོད་པ་གང་ག་ག་ལེར་འདི་ནས་མར་ཕྱིར་འཐེན་བྱེད་དགོས་ཁེལ་ཤག་མི་མང་པོ་བསད་ཤག་དེ་རེད་པ། ཁ་འཐོར་ཤག་ཨ་ནེ་དཔའ་ཆེན་ཁོ་རང་ཚོ་བེད་ལོགས་ཀ་རུ་ཕྱིན་ཤག་རེད་པ། མི་གང་ག་ཁ་འཐོར་བས་སོ་བྱས། ཁ་ཅིག་ཨ་མདོ་ཡར་བྱང་ལ་ནི་ར་ཚོ་མཁན་ཟེར་མཁན་དེ་གང་ཡིན་ཟེར་ན་ཡི་གེ་འབྲོག་པ་མང་པོ་ཞེ་པོ་བྱས་བྱས་ད་གྲ་སྒྲིག་འདུག་བྱས་བྱས་ཁོང་ཚོ་ཕ་གིར་མང་པོ་ཅིག་རེ་བ་བརྒྱབ་བྱས་ཡི་གེ་ཐལ་ཤག་བྱས་འདིའི་ནང་ལ་ཕལ་ཆེར་ཨ་མདོ་ལྕགས་ར་པད་མ་ནས་ཨ་མདོ་ད་ཅི་ང་ཚོའི་ཡ་མ་བདེ་ཆེན་ཡོད་རེད་པ། ཁོ་རང་ལོ་ཆུང་ཆུང་མ་ལོ་ཆུང་ཆུང་ཁོ་རང་ཕལ་ཆེར་དང་པོ་ལྕགས་ར་པད་མ་ལ་ཕལ་ཆེར་སླེབས། ད་འདི་ང་ཚོ་བརྒྱ་ཆ་100་ཞུ་ཐུབ་ཡ་མེད། སྔན་མ་ངས་ཨ་མདོ་ཁོ་རང་ལ་དྲི་བ་རུ་ཕྱིར་དྲིས་པས། ཁོ་རང་རྡ་རམ་ས་ལ་བཞུགས་སྒོ་བསྡད་པ་རེད། ཨ་བོ་བདེ་ཆེན། ང་ཚོ་ཕོ་གསར་པ་དང་ཁོ་རང་ཚོང་ཁང་རུ་སིམ། ཁོ་རང་ལོ་རྒྱུས་ངས་ཞུས་པ་ནང་བཞིན་ངས་དེབ་གཅིག་པོ་མ་རེད། བསྟན་འཛིན་བསོད་ནམས་ལགས་ཀྱིས་ཆུ་བཞི་སྒང་དྲུག་སྐོར་ལ་གློག་བརྙན་བཟོས་ན་འདིའི་ནང་ལས་ཁོ་རང་གི་ཨ་མདོ་ལོ་རྒྱུས་དང་ཁོ་རང་རང་ཨིན་ཊར་བིའུ་ཡོད་རེད། བྱས་ཙང་ཁོ་རང་འདི་ནས་ལྕགས་ར་པད་མ་ནས་ཨེ་ནི་དམག་མི་གཞན་དག་མཉམ་དུ་ཁོ་ཚོ་གང་ག་བྱང་ཕ་གིའི་ནི་ར་ཚོ་མཁན་ལ་ཕྱིན་ཤག་ལགས་འོང་། ད་སྤྱིར་བཏང་ད་ལྟ་ངས་ཁ་གསབ་འདྲ་བོ་ཅིག་ག་རེ་རྒྱག་གི་ཡིན་ཟེར་ན། ད་ལྟ་འདི་མ་གི་ལྕགས་ར་པད་མ་ལ་དམག་མ་བརྒྱབ་སྔོན་ནས་ད་ ལྕགས་རི་དཔལ་འབར་གྱི་དམག་མང་པོ་ཅིག་ཡོང་ས་དེ་ས་གནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ད་དེ་སྔོན་ནས་ག་རེ་ཟེར་རེད་དེ། མི་ཏི་ཀ་གཏོར་ཡོང་ར། མི་ཏི་ཀ་གཏོར་ཡ་ད་མཉམ་དུ་ལ་སོག་ཙན་དན་དགོན་པ་ལ་ད་ལྟ་རྒྱ་མི་གི་དམག་མི་གི་ཟིན་བསྡད་ཡོད་རེད། ད་དེ་ཟིན་བསྡད་དེ་སོག་ཙན་དན་དགོན་པ་དེ་ཅིག་དམག་ཅིག་ཆེན་པོ་རེད་ལབ་ན་ཆེན་པོ་ཞེ་པོ་མ་རེད་ལབ་ན་འགྲིག་གི་རེད་དེ། ཆེན་པོ་མ་རེད་ལབ་ན་ཆུང་ཆུང་ཆུང་ནི་རེད་མི་འདུག་ག་རེ་ཟེར་ན། ཁོང་ཚོ་ད་ཙན་དན་དགོན་པ་དེ་ཤོར་ཡོང་དུས་དགོན་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནས་ནི་ད་རོང་པོ་གི་དམག་མི་དེ་འདྲའི་སྔོན་མ་ལྕགས་རི་དཔལ་འབར་ལ་ཡོད་རྒྱུ་དེ་ཚོ་ཡར་ཡོང་། རབ་བརྟན་དགོན་གི་དམག་མི་དེ་ཚོ་ཡར་ཡོང་དང་ད་དེ་150་ཙམ་ཡོད་ས་རེད། དེ་ནས་སོག་སྡེ་ནས་དམག་མི་མང་པོ་ཅིག་མར་ཡོང་། དེ་ནས་འབྲི་རུ་ནས་ད་ལྟ་འབྲི་རུ་ཞབས་དྲུང་གི་དམག་མི་མང་པོ་ཅིག་ཁྲིད་ནས་ཚུར་ཡོང་། ད་བྱེད་དུས་ནས་ཁོང་ཚོ་ཚང་མ་འཛོམས་དུས་དམག་མི་3000་ལྷག་ཙམ་ཡོད་ལབ་ཀྱི་འདུག་དམག་མི་3000་ལྷག་ཙམ་དེ་ད་སོག་རྫོང་ལ་སྒར་བརྒྱབ། ད་དེ་ནས་ཁོང་ཚོ་གིས་ད་ཅིག་ཁས་ལེན་པ་མང་པོ་ཅིག་བཏང་ནས་ཡར་དགོན་པ་ལ་ཡར་དམག་རྒྱག་ག་འགྲོ་དུས་དགོན་པ་ནང་ཚང་མ་རྒྱ་མིས་ཟིན་བསྡད་ཡོད་རེད་ད། དེ་ལ་ཡར་དམག་རྒྱག་ག་འགྲོ་དུས་ན་ཁོང་ཚོ་ད་ཅིག་ཁོང་ཚོ་ཡར་འགྲོ་བའི་སྐབས་སུ་ལ་ཨ་ནི་ཡ་གི་ཐོག་ཁ་ནས་མར་རྒྱག་ནས་མི་མང་པོ་ཅིག་འཕྲོ་བརླག་འགྲོ་ཤག་མི་མང་པོ་ཅིག་བསད་ཡོད་རེད། ད་མི་མང་པོ་ལབ་ན་ད་ཁོ་གང་ལྟར་མ་ད་གོ་ལག་ཆ་ཡོད་མཁན་དེ་ཚོ་ཡར་འཛིང་གི་རེད་བ། དེ་མང་པོ་ཅིག་བསད། དེ་བྱས་ཡོང་དུས་ད་ཁོ་ཚོ་ཚང་མ་རུག་རུག་བྱས་འཛོམས། འཛོམས་པ་ཙམ་མ་ཟད་ཨ་ནི་ཁོ་རང་ཚོ་དམག་སྤྱི་བཞི་འདྲ་བོ་ཅིག་བསྐོས། དམག་སྤྱི་དང་པོ་དེ་ད་ལྟ་དེ་འབྲི་རུ་ཞབས་དྲུང་དང་། ཨ་ནི་གཉིས་པ་དེ་ད་ལྟ་དེ་སོག་སྡེ་དཔོན་ནོར་བུ་ཚེ་རིང་། གསུམ་པ་དེ་སོག་ཙན་དན་དགོན་པའི་གི་བླ་མ་ཅིག་འདུག་ཁོ་རང་དངོས་གནས་བྱས་ན་དེ་མིང་ཏག་ཏག་ཅིག་དྲན་མ་སོང་། གང་ལྟར་དེ་མིང་དེ་བླ་མ་བླ་མ་འཇམ་དཔལ་རེད་ཤག་རོ། ཨ་ནི་ཁོ་རང་དེ་དང་ཨ་ནི་རོང་པོ་གི་དམག་སྤྱི་དེ་བསེ་རུ་ཚུལ་ཁྲིམས་ལབ་ཡ་ཅིག་ད་ཁོ་ཚོ་དེ་འདྲ་ཅིག་བསྐོས་ནས་ཁོ་རང་ཚོའི་དམག་དེ་ལ་མིང་ཅིག་བཏགས་ཤག་ཆོས་རྒྱལ་དབང་དྲག་མ་རེད། རྒྱལ་སྲུང་དང་བླངས་དམག་ཆོས་རྒྱལ་དབང་དྲག་དམག་སྒར་ལབ་ཡ་ཅིག་དུ་བཙུགས་ནས། ད་དེ་བཙུགས་ཚར་དུས་ནས་ཨ་ནི་ཁོ་རང་སྤྱི་ཟླ་བདུན་པའི་གི་སྤྱི་ཟླ་8་པའི་གི་ཚེས་པ་6་ཉིན་ཚེས་པ་12་ཉིན་ལ་ད་ཁོ་ཚོ་དམག་ད་རྒྱག་ཡ་བྱས། དམག་རྒྱག་ཡ་དེ་ཡང་ད་ང་གླིང་གེ་སར་གི་ཅིག་དགྲ་བོ་གི་རྫོང་གཏོར་དུས་ན་ད་ཁོ་རང་ཚོ་ཡར་བསྐོར་ནས་ཅིག་དམག་རྒྱག་སྟངས་ཅིག་ཡོད་ར། དེ་འདྲས་ཅིག་བརྒྱབ་ཤག་ག་རེ་ཟེར་ན། ཕྱོགས་གསུམ་འདྲ་བོ་ཅིག་ཡོད་རེད། ཕྱོགས་གཅིག་སོག་ཆུ་ངོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡར་འགྲོ་ས་ཅིག་ཆགས་ཡོད་མ་རེད། ཕྱོགས་གསུམ་ནས་ཡར་འཛུལ་ནས་གང་ལྟར་མི་30 30་ཅིག་ཁས་ལེན་བཏང་ནས། ད་མི་ང་ཚོ་ཤི་ན་མཁན་མེད་ཟེར། ད་འགྱོད་པ་མེད་ཟེར། དེ་འདྲས་ཅིག་ཁས་ལེན་བཏང་ནས་ཡར་འཛུལ་དུས་ན་ཨ་ནི་ནུབ་སྒོའི་གདོང་ནས་ཡར་འགྲོ་མཁན་དེ་ཚོ་ཚང་མ་ཡར་འཛུལ་ཐུབ་ནས་མཁར་དམར་པོ་ནང་ལ་ཡར་འཛུལ་ནས་ད་ཁོང་ཚོ་ཡར་འཛུལ་ནས་ཡ་གི་སླེབས་ཐུབ་འདུག་སླེབས་ཐུབ་དུས་ནས་ཨ་ནི་ད་རྒྱ་མི་དེ་ཚོ་མར་ཐོག་འཁོར་ནང་ནས་མར་མེ་མདའ་རྒྱག་ཡ་དེ་ད་འབོམ་གཡུག་ཡ་དེ་ད་དེ་འདྲ་མང་པོ་བྱས་ཤག་ད་ཁོང་ཚོ་དཔེ་ད་ལྐུགས་པ་འུ་ཚུགས་ལབ་ན་ནི་འགྲིག་གི་མ་རེད། གང་ལྟར་ཡར་འཛུལ་ནས་ད་སྒྲོམ་ཁ་ཁའི་དེ་གི་ཐོག་ཁ་ལ་མར་སླེབས་དུས་རྒྱ་མི་དཔོན་པོ་ཅིག་དེ་འདྲའི་མར་ཡོང་ནས་ལག་འབོམ་དེ་འདྲ་ཅིག་བཟུང་ནས་མར་ཡོང་དུས་ན་ཨ་ནི་ད་ལྟ་དེ། ག་རེ་ཟེར་གི་རེད། བླ་རུ་རྒྱལ་མཚན་ལབ་ཡ་ཅིག་ཡོད་རེད། ཁོ་རང་དེ་ད་ཨ་ནི་རྡོ་སྒོ་བུ་ལབ་ཡ་ཅིག་ཡར་མཆོངས་ནས་ཨ་ནི་དེ་བྱེད་དོ། ག་རེ་ཟེར། ད་གྲི་ཁྱེར་ནས་ཕར་བཙུགས་ཡ་འགྲོ་དུས་ཁོ་ཚོ་ཚང་མ་འབོམ་གཅིག་གི་འོག་ལ་གསུམ་ཀ་ཤི་ཡོད་རེད། ཤི་བའི་སྐབས་སུ་ལ་བླ་རུ་རྒྱལ་མཚན་གྱིས་ད་དུང་གྲི་དེ་ད་ག་རང་འཁྱེར་ནས་ལང་ལང་པ་གྲོངས་ཤག་ཟེར་དེ་འདྲའི་འགྲོ་ཅི་ཤེས་བཤད་ཡ་ཅིག་ཡོད་རེད། ཨ་ནི་ཐོག་འཁོར་ནང་ནས་འབོམ་མར་གཡུག་ཡོང་དུས་མི་གཅིག་གིས་འགོ་པའི་འབྱོར་ལྡན་ལབ་ཡ་ཅིག་གིས་ཡར་ཐོག་འཁོར་ནང་ནས་ཡར་གཡུག་ནས་འབོམ་དེ་ཡར་གཡུག་ནས། ཨ་ནི་ཐོག་ཁ་ལ་དམག་མི་གསུམ་ཟེར་དེ་འདྲ་ཅིག་བསད་རེད་ཟེར་དེ་འདྲ་ཅིག་ད་སྐད་གྲགས་དེ་འདྲ་ཅིག་བཞག་ཡོད་རེད། ད་སྤྱིར་བཏང་དེ་ཅིག་ཨ་ནི་ཙན་དན་དགོན་པ་དེ་དེ་ཉིན་མོ་ཚུར་ལེན་ཐུབ་འདུག་ཁོ་ཚུར་ལེན་ཐུབ། ཨ་ནི་རྒྱ་མིའི་གི་དམག་མི་དེ་དགོང་དག་དེ་ནས་ད་ག་རང་ལ་བྲོས་འགྲོ་འདུག་རྒྱབ་ལོགས་ནས་མར་བྲོས་འགྲོ་འདུག་ད་ཁོ་ཚོ་དེའི་ནང་ཡར་འཛུལ་ཚར་ཏེ་ད་ཁོ་ཚོ་ཐར་ས་མེད་བསམ་བསྡད་འདུག་ཡིན་པ་ཡིན་ན་ད་རྒྱ་མིའི་དམག་མི་མང་པོ་ཅིག་རྒྱབ་ལོགས་ནས་མར་བྲོས་འགྲོ་དུས་ཞོགས་ཀས་ད་ཡར་འཛུལ་ཟིན་དུས་ཨ་ནི་ཞོགས་ཀས་མི་ཚང་མ་རྒྱ་མིའི་དམག་མི་དེ་ཚོ་བྲོས་ཚར་འདུག་ད་དེ་འདྲ་ཅིག་སྔ་ཉིན་དེ་ན་འབོམ་ཁ་ཤས་ཅིག་གཡུགས་འདུག་འབོམ་དེ་ཚོ་ས་སྟོང་པ་དེ་ཚོ་ལ་གཡུགས་འདུག་ད་དེ་ལབ་དུས་བོད་པ་གིས་ང་ཚོ་འོ་ད་ང་ཚོ་ལ་ལྷ་སྲུང་མ་གིས་ཁྱོན་ནས་སྐྱོང་མི་འདུག་ད་འདི་རེད་ཟེར་དེ་འདྲ་ཅིག་བཤད། ཨ་ནི་ཁོང་ཚོས་ད་དགོན་པ་དེ་ཚོ་ལག་ལེན་ཚར་དུས་ན་ཁོ་རང་ཚོ་ཡ་གི་ཚོགས་བཏང་ད་དེ་འདྲ་བྱས་ནས་ཨ་ནི་ད་སྐྱིད་པོ་བཏང་ལབ་ན་མ་རེད། ད་ལྷོད་ལྷོད་ཅིག་བསྡད་འདུག་ལྷོད་ལྷོད་ཅིག་བསྡད་བཞག་པའི་སྐབས་སུ་ལ་ད་ང་ཚོ་དེ་ལབ་དགོས་ཡོད་རེད། ཆུ་ཚོད་5 6་ཙམ་ད་ཙན་དན་དགོན་པ་དེ་ཚུར་ད་བོད་པའི་ལག་ལ་རག་རེད། རག་པ་ཙམ་དེའི་རྗེས་ནས་རེད་དེ་ད་འབོམ་གཡུག་ཡོང་འདུག་འབོམ་གཡུག་ཡོང་དུས་ནས་འབོམ་དང་པོ་དེ་གཡུག་ཡོང་དུས་ནས་ཁོ་ཐེངས་མ་གཅིག་ནག་རིལ་རིལ་གྱི་ས་ལ་ཟགས་སོང་ཟེར། དེ་ནས་གཅིག་འཐོར་ཡོང་དུས་ནས་རྦད་དེ་ ཅིག་ཚང་མ་ཐལ་ལ་དེ་དཔེ་ནམ་མཁའ་ཆོད་འགྲོ་ནས་ཁྱོན་ནས་མཐོང་ཡ་མེད་རྒྱུ་དེ་འདྲ་ཆགས་སོང་ཟེར་དེ་འདྲ་བཤད་གི་འདུག་ད་གང་ལྟར་དེའི་ཉིན་མོ་དེ་ནས་འབུམ་16་ལྷག་ཙམ་དེ་འདྲ་ཅིག་གཡུགས་རེད་ཟེར་དེ། ད་16་ནང་ནས་ཕལ་ཆེར་བདུན་ཙམ་དེ་འདྲའི་དམིགས་འབེན་ཏག་ཏག་ལ་ཕོག་ཡོད་རེད་ཟེར་ནས་རྒྱ་མི་གིས་དེ་འདྲ་ཅིག་བཤད་ཡ་འདུག་ང་ཚོ་བོད་པས་ནི་ད་འབུམ་དེ་ལ་མང་པོ་བརྒྱབ་སོང་ཟེར། མང་བ་དེ་འདྲ་བརྒྱབ་སོང་ཟེར་དེ་འདྲའི་སྐད་ཆ་བཤད་ཡ་ཡོད་རེད། གང་ལྟར་ཙན་དན་དགོན་པ་དེ་དེ་ཉིད་གཏོར་ནས་ད་མི་200་ལྷག་ཙམ་དེ་དུས་ནས་ད་བསད་ཡོད་རེད། ད་དེ་ནས་དེའི་ནང་ནས་ད་དགོན་པའི་གི་མཁན་པོ་ད་དེ་ཚོ་ཚང་མ་དེ་འདྲ་བྱས་བསད་ཡོད་རེད། ད་དེ་འདྲ་བྱས་བསད་ཡོང་དུས་ནས་བྱང་མི་སྡེ་ཁག་ནས་དམག་གཏོང་ཡོང་མཁན་དེ་ག་ནས་ཆགས་ཀྱི་འདུག་བྱང་མི་སྡེ་ཁག་གི་དམག་གི་དེ་དམག་དེ་མར་བཏང་། དམག་ཚོ་གཉིས་འདྲ་བོ་ཅིག་མར་བཏང་ཤར་བ། དེ་དང་མཉམ་དུ་ལ་ད་འབུམ་ཐོག་དེ་ཅིག་གི་གནམ་གྲུ་ཅིག་བཏང་ཡོང་དུས་ད་ཙན་དན་དགོན་པ་དེ་ཉིད་མར་གཏོར་འགྲོ་རེད། དེ་འདྲ་བྱས་གཏོར་ནས་ད། ཙན་དན་དགོན་པ་འདི་གང་ག་ཡང་ད་ག་ས་ནེ་རུ་ཐོག་གི་ཡང་མཆོངས་པ་རེད། ཙན་དན་དགོན་པ་དེ་ཉིད་མར་གཏོར་ཡོང་དུས་ནས་ད་དེ་ནས་ནི་དམག་མི་དེ་ཚོ་སླེབས་ཡོང་འདུག་ད་ཡ་གི་ནས་བཏང་ཡོང་ཆོག་གི་དམག་མི་དེ་ཚོ་དེ་ཉི་མ་ཁ་ཤས་རྗེས་ནས་དེ་འདྲ་ཞིག་མར་སླེབས་ཡོང་དུས་ན་ད་དེ་ཚོ་ལ་ཁ་གཏད་ཁྱོན་ནས་མ་ཆོག་ཞེས། ད་དགོན་པ་གཏོར་ཚར་རེད། ད་རུག་རུག་བྱེད་ས་མེད་རེད། དེའི་ཁ་ལ་ད་རྒྱ་མི་དམག་མི་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ན་ཨ་ནི་དེའི་ཁ་གཏད་འདྲ་མ་ཆོག་དེ། ད་དེ་དུས་སྐབས་དེ་དུས་ན་ག་པར་འགྲོ་ས་ཡོད་རེད་ཟེར་ན། ལྕགས་ར་དཔལ་འབར། ལྕགས་ར་དཔལ་འབར་དེ་ད་སྐད་གྲགས་ཆེན་པོ་གཅིག་པུ་མ་རེད། ད་ཨ་རི་གི་མཚོན་ཆ་རོགས་པ་བྱེད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ན་ད་མི་དེ་དུས་ན་མི་3000་ལྷག་ཙམ་ཡོད་རེད་དེ། དེའི་ནང་ལ་གོ་ལག་ཆ་ཡོད་མཁན་ཉུང་ཉུང་རེད་དོ། ད་ལག་ཆ་དེ་མ་གི་ནས་རག་གི་འདུག་བསམ་དུས་ན་མི་མང་པོ་ཅིག་མར་འགྲོ་དོ། མར་འགྲོ་དེ་འདྲ་ཅིག་མར་འགྲོ་དུས། འདི་ད་འདི་CIA་གི་དེ་ལྕགས་ར་དཔལ་འབར་གཡུག་ཡ་ཆོག་ར་གོ་ལག་དེ། ད་འདི་གནམ་གྲུ་C-130་ཟེར་མཁན་དེ། ཐེངས་མ་ལྔ་བཏང་ཤག་ད་གོ་ལག་ཞིག་བཏང་སྟེ་འདིའི་སྔོན་ལ་དབྱིན་ཇི་ཁ་ཐུམ་སུ་འདྲ་མ་གཏོགས་སྤྲད་ཀྱི་ཡོད་མ་རེད་པ། ཁོ་ཚོ་གྲི་གུ་བཏང་ལ། འདི་དུས་ཨ་མི་རི་ཀ་རང་གི་མེ་མདའ་ཡོད་རེད་པ། གྷ་རན་མེ་མདའ་ཟེར་དེ། M1་ཟེར་སྐད་གྲགས་ཆེན་པོ་རུ་བྱོས་དམག་ཆེན་གཉིས་པར་བེད་སྤྱོད་བཏང་། འདི་འདྲའི་སོ་འདྲ་སྟོང་ཕྲག་མང་པོ་གཡུག་ཤག་རེད་པ། བྱས་ཙང་འདི་དུས་ལྕགས་ར་དཔལ་འབར་ལ་གོ་ལག་གཡུག་ཡ་དེ། འདིའི་སྔོན་ལ་གྲི་གུ་བཏང་གཡུག་པ་ནང་བཞིན་རེད་མི་འདུག་རྒྱུན་གནམ་གྲུ་ཞིག་ད་ཆེན་ད་C-130་ཟེར་མཁན་དེ་ཆེན་པོ་ཞེ་དྲག་རེད། དེང་སང་བེད་སྤྱོད་གཏོང་གི་ཡོད་རེད་དེ། ཧར་ཀིའུ་ལིས་ཟེར་ཏེ། བྱས་ཙང་རྒྱབ་ལོགས་ནས་མགོ་འཁོར་འདུག་སེ་མར་ཆད་ཡོང་མཁན་དེ་རེད། འདི་ནས་མར། བྱས་ཙང་དེ་དུས་གོ་ལག་ད་བེ་བེ་ལུ་ལུ་རག་ཤག་ལྕགས་ར་དཔལ་འབར་བ། རག་པས་མ་ཟད་ཨ་ནི་པ་ཅན་གྱིས་རྡ་རམ་ས་ལ་ང་བཤད་ཅིག་ཨ་མི་རི་ཀའི་མེ་མདའ་གྷ་རན་འདི་ཁོ་རང་ལ་རག་བཅུག་ཁོ་རང་ད་ཁོ་རང་གི་མི་ཁོ་ལ་མི་མེ་མདའ་10་ཙམ་ཅིག་བགོ་བཤའ། ཁོ་རང་མི་ཞེ་དྲག་མི་འདུག་མི་15་20་མ་གཏོགས་ལྷག་མི་འདུག་ཕ་ཡུལ་འཛིང་འདིར་བ། བྱས་ནས་མེ་མདའ་10་རག་སོང་ཟེར་བྱས་ནས་ཨ་ནི་ང་བཤད་བཅུག་ལ། བྱས་ཙང་ད་འདི་ནས། དེ་ནས་དགོན་པ་དེ་མར་གཏོར་ཡོང་དུས་ད་དེ་ནས་མར་དམག་མི་དེ་དམག་མི་ཟེར་ན་རེད། ད་གྲྭ་པ་མང་ཆེ་ཤོས་གྲྭ་པ་འདྲ་བོ་ཅིག་རེད། དེ་ནས་སོ་ཙན་དན་དགོན་པ་ནས་མར་མ་གི་ལ་མི་200་ལྷག་ཙམ་སླེབས་ཤག་200་ལྷག་ཙམ་སླེབས་པ་དེ་ད་ཁོ་ཚོ་མ་གི་ལ་ད་དམག་གྲ་འདྲ་བོ་ཅིག་སྒྲིག་ཡོང་དུས་ཨ་འབྲུག་སྦྱིན་བདག་དེ་ཕར་ཐོན་པ་དང་མཉམ་དུ་ལ་ཐོན་པའི་རྗེས་ལ་ད་ཁོ་རང་ཚོ་མ་གི་ལ་རྫོང་ཁག་11་གི་དམག་མི་སླེབས་ཤག་རྫོང་ཁག་11་གི་དམག་མི་དེ་ད་སྤྱིར་བཏང་ད་ལྟ་དེ་ཞུ་ཡ་དེ་ཏིས། ག་རེ་ཟེར་གི་རེད། མང་པོ་འདྲ་ཅིག་ཆགས་འགྲོ་ས་རེད་དེ། སྤྱིར་བཏང་ད་དེ་འདྲ་ཅིག་ཁ་ཤས། རེད། ད་དེ་ཚོ་ཞུ་གོ་ཡང་ད་དེ། རེད། ད་དེ་འདྲ་འདྲ་ཅིག་མང་རྫོང་ཁག་11་གི་དམག་མི་ཅིག་སླེབས། དེ་བྱས་པ་ཙམ་མ་ཟད་ད་ད་ལྟ་དེ་ཁོ་རང་ཚོ་གི་དམག་དཔོན་གསུམ་བསྐོ་བཞག་བྱས་ཤག་དམག་དཔོན་གསུམ་བསྐོ་བཞག་དེ་ག་རེ་བྱས་རེད་ཟེར་ན། འབྲི་རུ་ཞབས་དྲུང་དང་ཨ་ནི་ད་ལྟ་དེ་དཔལ་འབར་གྱི་ད་ལྟ་དྲུང་ཡིག་བུ་དང་། དྲུང་ཡིག་བུ་རེད། དྲུང་ཡིག་བུ་བདུད་འདུལ་དང་ད་ལྟ་དེ་དཔལ་འབར་སྤྲུལ་སྐུ། ད་འདི་གསུམ་དེ་བྱས། ཨ་ནི་གཞན་པ་ཚང་མ་དེ་དམག་སྤྱི་ཆུང་བ་ཟེར། ད་དམག་སྤྱི་གཞོན་པ་འདྲ་བོ་ཅིག་ལབ་ནས་ད་རྫོང་ཁག་11་གི་ད་དམག་མི་སླེབས་བསྡད་ཡོད་རེད་བ། དེ་ཚོ་ཚང་མ་གི་དམག་དཔུང་དེ་ཁོ་རང་ཚོ་གིས་བྱས། ད་འདི་འདྲའི་འདྲ་བོ་ཅིག་བྱས་ག་ལ་གང་འཚམ་ཚགས་ཚུད་པོ་འདྲ་བོ་ཅིག་བྱས་ཤག་དེ་འདྲའི་འདྲ་བྱས། ཡིན་པས་ཡིན་ན་ད་དཀའ་ངལ་ཅིག་ག་རེ་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟ་དེ་དམག་མི་དང་མཉམ་དུ་ལ་ནང་མི་མང་པོ་ཅིག་མཉམ་དུ་སླེབས་ཡོང་ར། ད་འདི་དབྱེ་བ་འདྲ་བོ་ཅིག་ཕྱེ་མ་ཐུབ་པ་བྱས། ད་འདི་དཀའ་ངལ་ཆེ་ཤོས་དེ་ཁོ་ཚོ་དེ་འཕྲད་སོང་ཟེར་ལབ་གི་འདུག་ད་བྱས་ཙང་ད་འདི་ལ་འཛིང་ཡག་དེ་ཟླ་བ་མང་པོ་རེད་ཤག་ཁོ་ཚོ་འཛིང་ཡག་དེ་གསུམ་བཞི་འཛིང་ཤག་པ། དམག་ཤུགས་ཆེན་པོ་བརྒྱབ་བྱས་ནས་ང་རང་ཚོ་ནང་ཁུལ་ག་ཚོད་རེད། འདི་ག་གྲ་འགྲིག་པོ་མི་འདུག་ག་ཅིག་ད་དམག་དཔོན་མིང་བཏགས་མ་གཏོགས་མང་ཆེ་ལུང་པ་ལོགས་ཀ་ག་ས་ག་ནས་སླེབས་དུས་ག་ལེ་ཞིག་ནས་རྒྱ་མིས་ཤུགས་ཆེན་པོ་ཞེ་དྲག་བརྒྱབ་དུས་ཁ་གཏོར་བྱུང་འདུག་ག་བྱས་ཙང་འདི་དུས་བྱས་ཙང་ད་དམག་མི་ལྷག་མ་རོ་དེ་ཚོ་མ་ཡོད། འདི་ནང་ནས་CIA་རང་གི་སློབ་སྦྱོང་སྤྲད་པའི་དགེ་རྒན་དང་དེ་ཚོ་མང་པོ་ཅིག་གིས་ད་ཁ་ཅིག་མ་ད། ལྷོ་ལ་ཕྱིན་ཤག་བྱས་ན་མང་ཆེ་དེ་ཡ་ད་སེམས་ཅན་དེ་ནང་ནས་ད་རྟ་དང་དེ་ཚོ་ཁྲིད་བྱས་ཁོང་ཚོ་ཡ་ནེ་ར་ཚོ་གན་ཡ་འགྲོ་ཡག་གི་ཐག་བཅད་ཤག་པ། བྱང་ལ་ ད་དུང་འཛིང་ཡ་ལ་ཨ་ནི་ཕར་CIA་ཁོང་ཚོ་ལ་ཁོང་ཚོས་ཡི་གེ་བཏང་བྱས་ར་ཏར་བཏང་བྱས་ད་ང་ཚོ་འདི་ཡ་འདི་སོག་སྡེ་ངོ་ཚོ་ཡ་བྱང་ཨ་མདོ་སྟོད་སྨད་ལ་འགྲོ་གི་ཡོད། འདི་ལ་གོ་ལག་ཁུར་རོགས་གནང་ཟེར་ཁོང་ཚོས་ཕ་གིར་འདི་བྱས་བྱས་ཁོང་ཚོ་མང་པོ་ཅིག་ཐོན་ཤག་རེད་པ། བྱས་ཙང་ད་འདི་བྱས་ཙང་ཁོང་ཚོས་འདི་ག་རེ་བྱས་དང་CIA་གི་ད་ཡི་གེ་ཁོང་ཚོས་མི་ཊིམ་འདི་བཏང་ཡ་ཅིག་དོན་དུ་ཨེ་ནི་གནམ་གྲུ་ཡང་ཡང་བསྐྱར་འདི་ནང་ནས་ཊིམ་7་ཅིག་ཡོད་རེད་པ། འདི་ནང་ནས་ག་ད་ག་ཚོད་མང་པོ་ཅིག་འདི་ད་ཡ་ཡི་གེ་སླེབས་དུས་པི་ཐང་ག་རི་ད་མང་པོ་ཅིག་རྒྱ་མིའི་ཐོག་ནས་གནམ་གྲུ་ད་ཐང་ག་རི་བེད་སྤྱོད་བཏང་ཡ་ཅིག་འགོ་བཙུགས་ཚར་ཙང་ད་ཨན་ཊི་ཊེང་ཀི་ཐང་ག་རི་ལ་ཁ་གཏད་བཅག་ཡ་རང་གི་སློབ་སྦྱོང་སྤྲད་པའི་མི་ཁག་ཅིག་བྱས། ཊིམ་7་འདི་ནང་ལ་ད་ག་ཚོད་རེད། ཨ་ད་འདི་རེད། ཨ་འབྲུག་ཚང་ངག་དབང་བུ་ཆུང་ལགས། རེད། སྔས་མ་ད་ལྟ་དེ་གནམ་མཚོ་ལ་གཡུག་བཞག་རྒྱུ་དེ་ཡང་ ཁོང་ཚོའི་གྲས་ཡང་བསྐྱར་ཁོང་ཚོ་ཡོང་བ་རེད། བྱས་ཙང་ཁོང་ཚོའི་གྲས་ངག་དབང་བུ་ཆུང་ལགས་ཨ་འབྲུག་ཚང་བྱས། ད་འདི་ནས་ང་རང་ཚོའི་ཧ་ད་ག་ཚོད་རེད། ཅིག་ག་ཚོད་ད་དེ་ཚོ་གང་ག་མིང་ཀློག་གི་དེ་ཆོས་སྐད་མི་འདུག་བྱས་ནས་མི་བརྒྱད་མི་དགུ་ཞིག་འདུག་རེད་པ། འདི་ཚོ་གྲས་མང་ཆེ་འདི་སློབ་སྦྱོང་དམིགས་བསལ་སྤྲད་བྱས་ཨན་ཊི་ཊེང་ཀི་གང་ལྟར་འདི་བ་ཟུ་ཀ་རྒྱབ་ཡ་ད་རི་ཀོ་ལེ་སི་རའི་ཕལ་རྒྱབ་ཡ་ད་ཁོ་ཚོས་འདིའི་སྐུ་ཤ་ག་ས་གནམ་གྲུ་ལ་རྒྱབ་ཡ་མི་ཤིན་གན་ཆེན་པོ་འདི་ཚོ་M60་མི་ཤིན་གན་འདི་ཚོ་དེ་མང་པོ་ཅིག་བསྐུར་བྱས། ད་ཁོང་ཚོའི་གྲས་མང་པོ་ཅིག་འདི་ག་ཚོད་རེད། ད་ཕ་གིར་ཡར་བྱང་ལ་འགྲོ་དུས་འདི་མཉམ་དུ་འདི་སྐབས་དེ་བྱང་ནས་ག་ས་ག་ནས་འབྲོག་པ་མང་པོ་ཅིག་ཨ་མདོ་ངོས་ནས་མར་སླེབས། ཨེ་ནི་ཕ་གིར་ཅིག་ག་ཚོད་རེད། ལྕགས་ར་སྤེན་པ་ནས་དམག་མི་ཡར་ཡོང་། ཨེ་ནི་དཔོན་ནོར་བུ་ཚེ་རིང་དང་ཁོང་ཚོའི་གྲས་མང་པོ་ཅིག་ཡར་ཕྱིན་ཅིག་བྱེད་དུས་ཨེ་ནི་ཡི་གེ་དམག་རྒྱབ་ཡ་དེ་འགོ་བཙུགས་འདུག་ག་རེད། ད་ད་ལྟ་འདི་སོག་སྡེ་དཔུང་གི་ད་སྤྱིར་བཏང་དམག་དེ་དང་པོ་དེ་ཁོ་རང་གི་དམག་མི་བརྒྱད་བརྒྱ་ལྷག་ཙམ་དེ་འདྲ་ཅིག་ཁྲིད་ནས་ཨ་ནི་ཡ་གི་ལ་ད་དམག་གི་ས་དབང་འདྲ་བོ་དེ་དེ་རེད་ཤག་དེ་ཡིན་ཡང་ད་ཚེས་སྤྱི་ཚེས་ལ་ཡ་ཅིག་ད་དེ་ནས་ནི་དམག་མི་སྟོང་ཕྲག་གཅིག་ད་སྣ་ཚོགས་ལ་ད་གང་ལྟར་མ་ལྟར་སྡེ་ཚན་བརྒྱད་འདྲ་བོ། སྡེ་ཚན་བདུན་འདྲ་བོ་ཅིག་དེ་འདྲ་ཅིག་ཡ་གི་སླེབས་ཤག་ར། ཡ་གི་སླེབས་པ་འདི་དེ་གཅིག་པུ་ལ་དམག་མི་ག་ཚོད་ཆགས་འདུག་ཟེར་ན། དམག་མི་4000་ལྷག་ཙམ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཚོ། དེ་དང་མཉམ་དུ་ལ་ད་ནང་ཆེན་རེད། དེ་ནས་སྒ་པ་རེད། དེ་ནས་ཨ་མདོ་ནས་མ་གི་ནས་ཡར་ཡོང་ཆོག་རེད། དེ་ནས་ལྕགས་ར་སྤེན་པ་ནས་དམག་ཤོར་ནས་ཡར་འཛོམས་ཡོང་མཁན་རེད། དེ་གཅིག་པུ་རེད་མི་འདུག་ད་ལྷ་ས་ངོས་ནས་ཟེར་ན་རེད། ད་ཡར་སྟོད་ནས་མར་ཡོང་མཁན་མང་པོ་བྱུང་འདུག་དེ་འདྲའི་འདྲ་ཅིག་བྱུང་ནས་ད་ནག་ཆུ་ནས་མང་པོ་ཅིག་སླེབས། ད་དེ་འདྲ་བྱེད་དུས་ནས་མི་གཡས་གཡོན་ཚང་མ་འཛོམས་ཡོང་དུས་ནས་ཁྲི་གསུམ་ལྷག་ཙམ་དེ་འདྲ་ཅིག་ཡོད་རེད་ཟེར་ལབ་གི་འདུག་ཁོ་རང་ཚོ་ད་དེ་འདྲ་ཅིག་འཛོམས་ནས་ད་ཁོ་རང་ཚོ་ཡ་གི་ལ་དམག་དཔུང་གཙོ་བོ་དེ་ད་ལྟ་དེ་སོག་སྡེ་དཔུང་དང་དེ་ནས་ལྷོ་པ་བླ་མ་ལབ་ཡ་ཅིག་འདུག་ཁོ་རང་གཉིས་གཙོ་བོ་འདྲ་བོ་ཅིག་རེད་ཤག་གཞན་པ་སྤྱིར་བཏང་དམག་སྤྱི་རེད་འདུག་ད་དམག་སྤྱི་བདུན་འདུག་ར། དམག་སྤྱི་བདུན་གྱི་ནང་ལ་ད་ཁོ་རང་ཚོ་དམག་སྤྱི་བདུན་གྱི་འོག་ལ་དམག་དཔུང་ད་ལྔ་རེ་ལྔ་རེ་བཞག་ནས་དེ་འདྲའི་འདྲ་བོ་ཅིག་བྱས་ཅིག་བགོ་བཤའ་འདྲ་ཅིག་རྒྱག་དེ་འདྲ་བྱས་ཤག་ཡིན་ན་སྔས་མ་ད་ག་རེ་ཟེར་ལྕགས་ར་སྤེན་པ་ད་དེ་ཚོ་ནང་བཞིན་བྱས་ནས་ཅིག་དམག་མི་དེ་བསྒྲིགས་ནས་ད་ཅིག་མིང་བཏགས་ནས་ཅིག་ཡོད་ར། དམག་གི་དེ་ལ་མིང་ཅིག་བཏགས་དེ་འདྲ་ཅིག་བྱས་ཡ་ཅིག་འདུག་དེ་ཚོ་དེ་བྱུང་ཡོད་ས་མ་རེད། མ་བྱས་ན་འདི་འདུག་ཨ། འདི་ཞིག་ཁོང་ཚོར་ཡང་དམིགས་བསལ་ཅིག་ག་རེ་བྱས་འདུག་ཟེར་ན་ཨ་ད་བདེ་ཆེན་ལགས་རེད་པ། ཁོ་རང་རང་གིས་ང་ལ་ལབ་བྱུང་། ཏན་ཏན་ཅིག་སྔས་མ་ཁོ་རང་རྡ་རམ་ས་ལ་ཨ་མྱེས་རྨ་ཆེན་སླེབས་བྱས། ཁོ་ཚོ་གང་ག་ཕ་གིའི་དམག་ཁང་འདི་བཙུགས་དུས་རེད་པ། ད་མི་མང་མང་པོ་ཞེ་པོ་ཅིག་ཡོད་ཙང་རེ་ཕིའུ་ཇི་སུ་འདྲ་རེད་པ། ཁོ་ཚོ་མཉམ་དུ་ཡོད་དུས་དམག་མི་ལོགས་ཀ་སྟོན་ཡ་དེ་འདྲ་ལ་དཔུང་རྟགས་བཟོས་ཤག་འདི་བྱས་ཙང་ངས་འདི་དཔུང་རྟགས་གང་ད་ལྟ་རྙིང་པ་ཞེ་དྲག་བྱས་ན་ཀོ་པི་བཟོ་ཅིག་གང་འདི་ངས་རྣམ་པ་ཚོ་ལ་ད་འདི་པར་ཅིག་ཁ་སང་རྒྱལ་མཚན་ལགས་ང་བསྐུར་གནང་བྱུང་བ། ད་འདི་ཨ་བོ་བདེ་ཆེན་ཁོ་རང་གིས་ཡག་པོ་བྱས་ནས་བསགས་ཤག་ད་འདི་སྒང་ལ་ཨེ་ནི་པར་ཤིང་སྒང་ལ་ད་དགོན་པའི་པར་ཤིང་ཟེར་འདྲའི་སྒང་ལ་ཁོ་ཚོས་ད་ཁོ་རང་ཚོས་བསྟན་སྲུང་དང་བླངས་དམག་ཟེར་བྱས་བྱས་ཁོ་རང་ཚོས་ཕ་གིའི་པར་ཤིང་བརྒྱབ། ད་དམག་མི་ཡིན་དུས་ཁོ་ཚོ་དཔུང་རྟགས་གསལ་པོ་བཟོ་ཅིག་བཏགས་ཡག་འདུག་རེད་བ། འདི་སྒང་ལ་འདི་བྱས་བྱས། བྱས་ཙང་འདི་བདེ་ཆེན་ལགས་ཀྱིས་འདི་དུས་ཁོ་ཚོ་ཕ་གིའི་བྱང་ལ་སླེབས་དུས་འདི་ལོ་རྒྱུས་བཤད་སོང་། འདི་ད་ཨ་ད་ས་ཆ་དེ་ནེ་ར་མཚོ་རྒན་ཟེར་མཁན་དེ་མཚོ་ཆེན་པོ་ཅིག་གི་མཐའ་ལ་འབྲོག་ས་རེད་འདུག་འདི་ཚོ་གང་ག་བེད་ས་ཆ་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་ད་ཡོད་པ་སེམས་ཅན་མང་པོ་ཞེ་པོ་བྱས། བྱས་ཙང་ད་ད་ནི་སོ་སོའི་ནང་མི་གཅིག་པོ་མ་རེད། སེམས་ཅན་དང་ལུག་དང་གཡག་སྐོར་ཞེ་པོ་ཞིག་འདུག་བྱས་ བྱས་ཙང་དེ་རྙོག་དྲ་དེ་ཡང་ཐོས་པ་ཅིག་སླེབས་ཤག་ཁོང་ཚོར་བ་དམག་མི་འཛིང་མཁན་གཅིག་པོ་མེད་བྱས་འདི་མཉམ་དུ་ད་ག་ཚོད་རེད། སེམས་ཅན་དང་ནང་མི་དང་མང་པོ་ཅིག་མཉམ་དུ་སླེབས་དུས་ཁོང་ཚོར་དཀའ་ངལ་ད་ཞེ་དྲག་བྱུང་ཤག་རྒྱ་མི་གིས་ད་ཧ་གོ་ནས་ཡི་གེ་རྫོང་གི་ཡོད་པ་ཧ་གོ་བྱས། ཁོང་ཚོས་རྒྱ་མིའི་གནམ་གྲུ་ད་ཐེངས་ཁ་ཤས་བཏང་། རྒྱ་མིས་ཡིག་ཆ་འདི་ཞེ་དྲག་གཡུགས་ཤག་ད་ཁྱེད་རང་ཚོ་འདི་ག་ཚོད་རེད། ལོག་སྤྱོད་པ་དེ་ཚོས། ད་ཨ་མི་རི་ཀ་བཙན་རྒྱལ་རིང་ལུགས་ཀྱི་འགོ་ཁྲིད་པའི་མི་དེ་ཚོར་མཉམ་དུ་འགྲོ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ད་ང་རང་ཚོ་ཀྲུང་གོ་གུང་ཁྲན་ཏང་ཏག་ཏག་བཟོ་གི་རེད་ཟེར་བྱས་ཁོང་ཚོ་ལ་དེ་འདྲའི་རྫིག་རྫིག་ཞིག་ཡི་གེ་འདྲ་མང་པོ་ཅིག་གཡུགས་ཤག་བྱས་ཙང་འདི་ལ་ཁ་གཏད་བཅག་ཡ་ཅིག་དོན་དག་ལ་འདི་CIA གིས་ག་རེ་བྱས་འདུག་ཟེར་ན། དེ་དུས་སྐུ་མདུན་སྔས་མ་རྡོ་རྗེ་གླིང་ཕེབས་དུས་སྐུ་པར་སྒྲོན་པ་འབྱོར་བ། སྐུ་པར་འདི་ཁོང་ཚོས་རྦད་པྲིན་ཊི་བྱས། འདིའི་རྒྱབ་ལོགས་དེ་སྐུ་མདུན་གྱི་སྔས་མ་ད་ང་རང་ཚོའི་གསལ་བསྒྲགས་དེ། བཀའ་ཡིག་དེ་རྦད་མཉམ་དུ་པར་བརྒྱབ་ཤག་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་གིས་གསལ་པོ་ཞེ་དྲག་གསུངས་ཤག་ཁྱེད་རང་ཚོ་བོད་དོན་དག་ལ་དཀའ་ལས་རྒྱབ་མཁན་དང་སྲོག་བློས་བཏང་མཁན་ཚོ་གང་ག་དེ་ང་ཚོ་བོད་རང་བཙན་དོན་དག་ལ་ཤུགས་དཀའ་ལས་བརྒྱབ་པ་དེ་རྦད་དཔེ་མ་སྲིད་རྩ་ཆེན་པོ་རེད། ང་ཚོ་རང་བཙན་རྩ་བ་རང་ནས་བློས་བཏང་གི་མེད་ཟེར་བྱས་འདི་ནང་ལ་དེ་དུས་ཁོང་ཚོའི་སྐུ་མདུན་མ་རྒྱ་གར་མ་ཕེབས་ཟེར་འདི་ར་འདི་ལྷུན་གྲུབ་རྫོང་ལ། རེད། ལྷུན་རྩེ་རྫོང་། ལྷུན་རྩེ་རྫོང་ལ་བཀའ་སློབ་གནང་བ་འདི་མཉམ་དུ་འབྲེལ་བ་ཏོག་ཙམ་ག་ཚོད་གཅིག་པ་ཡིན་ན་མེད་ན་འདི་འདྲས་ཅིག་པར་བརྒྱབ་ནས་མ་ཁྲི་ཁྲི་མང་པོ་པར་བརྒྱབ་ཅིག་གནམ་གྲུ་ནས་མ་གཡུགས་ཤག་ར་གང་ག་འགྲོ་ཤག་ད་བྱས་ནས་བདེ་ཆེན་ལགས་ད་ཁོང་ཚོ་མང་པོ་ཅིག་གིས་བཤད་ན་ག་རེ་བྱས་འདུག་ཟེར་ན། ད་འདི་པའི་ཀྲུང་ཨ་རང་བྱས་བྱས་རེད་པ། དེ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད། སྟབས་ཚིགས་ཡག་པོ་བརྒྱབ། ཆུང་ཆུང་བཟོས། རས་ནང་ལ་ཚེམ་བུ་བརྒྱབ་བྱས་ཁོང་ཚོ་སྐེ་ལ་གོན་འདུག་ག་ད་བོད་པ་ང་ཚོ་བོད་པ་འདི་འདྲའི་ཡིད་ཆེས་ཞེ་དྲག་ཡོད་རེད་པ། བྱས་ཙང་ད་དེ་དུས་ད་དེ་དོན་ཅི་ཁྱེད་རང་ག་ད་དམག་དཔོན་དེ་ཚོ་མིང་གསུངས་སོང་། བྱས་ན་ཁོང་ཚོའི་སྒང་ལ་ད་ཁོང་ཚོ་བསླབ་བྱ་རྒྱབ་མཁན་རེད། ད་མགོ་སྟོན་མཁན་རེད། ལྟེ་བ་འདི་ང་ཚོ་ཨ་འབྲུག་ཚང་གི་འདི་རེད། ངག་དབང་ཕུར་ཆུང་། ངག་དབང་ཕུར་ཆུང་། ད་ཁོ་རང་ལྟེ་བ་རུ་དེར་བ། ད་ཁོ་རང་གིས་ཨ་ནི་ཨ་མི་རི་ཀ་མཉམ་དུ་ཁོ་ཚོ་ཏར་བཏང་བྱེད་མཁན་དེ་ཚོ་གང་ཁོ་རང་ཚོ་ཡིན་དུས། ལྟེ་བ་རུ་དེ་ཁོ་རང་ཚོ་ཁེ། ད་དེ་ནས་དམག་རྒྱབ་ཡག་ཅིག་འགོ་ཚུགས་དུས་དེ་རྦད་རྒྱ་མིས་ཞེ་པོ་ཅིག་རྒྱབ་ཤག་རེད་བ། ཅེ་བོད་པས་རྦད་ག་ཚོད་རེད། རྒྱུན་རང་ལྡེ་མིག་མ་བཏང་བ་བྱས། ངག་དབང་ཕུར་ཆུང་ལགས་ཁོ་རང་གིས་ཡར་མར་ཞེ་པོ་རྒྱུགས་ཤག་ས་ཆ་ཁ་ཤས་ལ་ཏོག་ཙམ་ང་ཚོ་ཕམ་མདོག་བྱེད་དུས་ད་ཕ་གིར་ཕྱིན་བྱས། སེམས་ཤུགས་བླངས། ད་གོ་ལག་དེ་ཤུགས་ཆེ་ཡོད་པ་དེ་ཚོ་གང་ག་ཕ་གིར་འཁྱེར། གང་ཡིན་ཟེར་ན་ཁོང་ཚོས་འདི་འདྲའི་འཕྲལ་སྒྱོགས་ཟེར་ཅིག་ཡོད་རེད་པ། ད་འདི་anti-tank ཐང་གི་རིགས་གཏོར་ཡག་དེ། འདི་འདྲའི་འབེལ་པོ་མི་འདུག་ཨ། བྱས་ཙང་ཡར་ཡར་མར་མར་ཁོང་ཚོ་འཁྱེར་དགོས་གལ་འདུག་ཨ། དེ་འདི་འདྲའི་བྱེད་དུས་ཁོང་ཚོ་ཞེ་པོ་ཟླ་བ་གཅིག་ཙམ་ཁོང་ཚོས་ཕལ་ཆེར་ཕ་གིར་འཛིང་བཞག་པ། བྱས་ཙང་འདི་བདེ་ཆེན་ལགས་གང་ལྟར་ཁོ་རང་གསུང་ཡ་བྱས་ན་འདི་དེ་དུས་རྒྱ་མིའི་ཧ་ད་གནམ་གྲུ་དེ། འདིའི་སྔོན་ལ་ང་རང་ཚོས་ཧ་ད་གནམ་གྲུའི་སྐོར་ཅིག་ཞུས་ན། ང་རང་ཚོས་ཧ་ད་འདིའི་སྔོན་ལ་ཧ་ད་ལི་ཐང་དང་ཆ་ཕྲེང་དུ་མ་ལ་རྒྱ་མི་མཉམ་འདིའི་སྔོན་ལ་བོམ་བརྒྱབ་བྱེད་དུས་གནམ་གྲུ་རྙིང་པ་འདི་རེད། དམག་ཆེན་གཉིས་པའི་ལྷག་མ་འདི་འདྲའི་ཌ་ཀོ་ཊ་ཟེར་འདི་DC-10ཟེར་འདི་ཚོའི་གྲས་ནས་ཨེ་ནི་ཁོང་ཚོ་བོམ་གཡུག་འདུག་ཨ། གནམ་གྲུ་འདི་ག་ལེ་ག་ལེ་འགྲོ་མཁན་རེད། ད་དེ་དུས་དང་པོ་དེ་བྱང་ལ་བེད་སྤྱོད་བཏང་ཡ་དེ་མིག་ཨུ་རུ་སུ་གི་ཇེཊ་གནམ་གྲུ་དང་ཨུ་རུ་སུ་གིས་སྤྲད་པ་དེ་ཚོ། དེ་ཚོས་ཨེ་ནི་རྦད་བོམ་རང་དེང་སང་གནམ་གྲུས་བརྒྱབ་པ་ནང་བཞིན་བརྒྱབ། ཨེ་ནི་ཁོ་མཉམ་དུ་མེ་ཤིན་གན་བརྒྱབ། འབྲོག་པའི་སེམས་ཅན་བསད། འབྲོག་པ་དང་མང་པོ་ཅིག་བསད། གཞན་ཁོ་ཚོ་ཞེ་དྲག་འཛིང་ཤག་རེད། ད་ལྟ་སྤྱིར་བཏང་ད་ལྟ་དེ་ད་ལྟ་རྒྱ་ནག་གི་ངོས་ནས་དམག་རྒྱག་པའི་སྐབས་སུ་ལ་ཁོ་རང་ཚོ་ས་འཁོར་དང་པོ་དང་གཉིས་པ་ལབ་ཤག་ད་ས་འཁོར་དང་པོ་དེ་ལྕགས་ར་དཔལ་འབར་བྱས། གཉིས་པ་དེ་ད་ལྟ་ནི་ར་མཚོ་རྒན་དེ་ཆགས་ཀྱི་འདུག་ད་འདི་ནི་ར་མཚོ་རྒན་དེ་ཁོ་ཚོ་ཞེ་ཆེན་པོ་བརྩིས་ཤག་ད་ག་རང་ལྟར་དམག་ཆེན་པོ་ཅིག་ཡིན་པ། དེའི་སྔོན་ལ་ཁོ་རང་ཚོ་གི་དམག་རྒྱག་ནས་དམག་ཁ་ཤས་ཅིག་ཐོབ་ཤག་དཔེ་ཆ་བཞག་ན་ལྕགས་ར་དཔལ་འབར་ཡིན་པ་ན་ད་ག་རང་རེད། སྔོན་ལ་དམག་བརྒྱབ་དུས་དམག་མང་པོ་ཐོབ་ཡོད་རེད། དཔེ་ཆ་བཞག་ན་སྟེང་ཆེན་གྱི་གཡས་གཡོན་དེ་དང་། དེ་ནས་ད་ལྟ་དེ་ག་རེ་ཟེར། ག་རེ་ཟེར། ལྷོ་སྤོ་བོ་རྫོང་དེ་དང་། དེ་ནས་མ་གི་ད་ལྟ་དེ་ཚ་བ་དཔའ་ཤོད་ངོས་ཕྱོགས་དེ་ན་འཛིང་ཤག་དེ་དང་། དེ་ནས་ད་ཞོལ་རྟ་ལྷ་གསུམ་གྱི་ཕྱོགས་དེ་ན་དམག་ཆུང་ཆུང་ང་མང་པོ་ཅིག་ཐོབ་འདུག་དེ་ཐོབ་ཡོང་དུས་ན་ཨ་ནི་རྒྱ་མི་ཞེ་པོ་ཅིག་བརྩིས་འདུག་དེ་གཅིག་པ་དེ་ད་གཅིག་པ་ནང་བཞིན་ཞིག་ད་ད་ལྟ་དེ་ད་ལྟ་ནི་ར་མཚོ་རྒན་གྱི་གཡས་གཡོན་ལ་ཡོད་ཆོག་དེ་གཞུང་ལམ་དེ་གི་ཡར་ཕྱོགས་ཀྱི་ཐོག་ཁ་དེ་ནས་ཕར་མཚོ་བོད་གཞུང་ལམ་ཟེར། མཚོ་སྔོན་དང་ད་བོད་དང་མཚོ་སྔོན་ལ་སྤྱིར་བཏང་ད་ང་ཚོ་ སྔས་མ་ཡིན་པ་ཡིན་ན་བོད་པ་གི་དེ་འདྲའི་ལབ་གི་ཡོད་མ་རེད་དེ། ད་དེང་སང་མཚོ་བོད་གཞུང་ལམ་ལབ་གི་ཡོད་རེད་བ། དེའི་གི་ཐོག་ཁ་ནས། དེའི་གི་ཐོག་ཁ་ནས་དམག་མང་པོ་དམག་རྒྱབ་པ་ཙམ་མ་ཟད་མང་པོ་ཅིག་བཅོམ་འདུག་ད་ཡར་མར་འགྲོ་མཁན་རྒྱ་མིའི་དམག་མི་མང་པོ་ཅིག་བཅོམ་དེ་འདྲ་ཅིག་བྱེད་ཐུབ་དུས། ད་དེ་དཔེ་རྒྱ་ནག་དབུས་གཞུང་གི་ཡིན་པའི་དམག་དོན་ལྷན་ཚོགས་ཅིག་གི་ཐོག་ལ། ད་ང་ཚོ་དེ་ས་འཁོར་རྙིང་པའི་གི་དམག་འཁྲུག་གི་ཆེད་དུ་ང་ཚོ་དམག་མི་མང་པོ་མང་རུ་གཏོང་དགོས་འདུག་དེ་ནས་གནམ་དམག་བེད་སྤྱོད་བྱེད་དགོས་འདུག་ཟེར་མ་གི་ནས་ཐག་བཅད་ཆོག་རེད་ཤག་ལན་གྲུའི་གི་དམག་འཁོར་ཁོངས་ནས་དེ་ནས་གནམ་དམག་གཏོང་འདུག་ད་གནམ་དམག་གཅིག་པུ་མ་ཡིན་པ་ཙམ་མ་ཟད། ནག་ཆུ་ནས་མར་5000་ཅིག་བཏང་། སོག་རྫོང་ནས་ད་ལྟ་སྔས་མ་བཏང་བཞག་ཆོག་གི་དམག་མི་5000་ཅིག་ཡར་བཏང་། དེ་ནས་ད་ལྟ་རྫ་དུག་རྫོང་ནས་དམག་མི་5000་ཅིག་ཚུར་བཏང་། དེ་འདྲའི་ཞིག་ད་དེ་འདྲའི་གི་ད་5000་5000་ཅིག་ཁྲི་2་ཟེར་དེ་འདྲ་ཅིག་སླེབས་ཚར་རེད། ད་དེའི་གི་ཐོག་ལ་ད་ལྟ་ལན་གྲུའི་དམག་འཁོར་ཁོངས་ནས་དམག་མང་པོ་ཅིག་བཏང་། དེའི་སྐབས་སུ་ལ་ཧུའུ་གི་ད་ལྟ་ཧུའུ་རྟ་དམག་མང་པོ་ཅིག་བཏང་འདུག་ཧུའུ་རྟ་དམག་མང་པོ་ཅིག་བཏང་ནས་འདི་མང་པོ་ཅིག་ད་དེ་བཏང་དེ། དེའི་གི་རྒྱབ་ལོགས་ནས་དམག་མི་དེ་ཚོ་གིས་ད་ཡིན་གཅིག་མིན་གཅིག་ཅིག་བོད་པ་དེ་ཚོ་གཙང་མ་བཟོ་དགོས་རེད། གཙང་མ་བཟོ་མ་ཐུབ་ཁ་ཚུར་བསྐོར་མ་ཡོང་། གལ་སྲིད་ཁ་ཚུར་བསྐོར་བ་ཡིན་པ་ན་ནང་ལོགས་ཀྱི་དམག་མི་གིས་ཕར་བརྒྱབ་ནས་བསད་ཀྱི་རེད། དེ་འདྲ་བཤད་ཡོང་དུས་ནས་ད་རྒྱ་མི་དེ་ཚོ་དམག་མི་དེ་ཚོ་ཚུར་ཁ་བསྐོར་ས་མེད་པ་བྱས་ཕར་མདུན་རྐྱང་པ་བྱས་ཏེ་མདུན་ལ་འགྲོ་མཁན་ཚང་མ་བོད་པ་གིས་བསད། དེ་འདྲ་བྱས་ཏེ་དམག་མི་ཞེ་པོ་ཅིག་མང་པོ་ཅིག་བསད་ཚར་ཤག་དེ་དུས། འོ་དེ་དམག་པུ་ཧྥང་གི་ཡང་རྟ་དམག་དེ་ཚོ་ར་ཁོ་ཚོ་དམག་དཔུང་ད་དེ་གི་ཧུའུ་རྟ་དམག་ལབ་གི་འདུག་ད་ཧུའུ་མི་རིགས་ལབ་ཡ་ཅིག་ལོགས་ཀ་ཅིག་ད་མི་རིགས་ཅིག་ མ་རེད། ད་དེ་ཨ་མདོ་ནས་ཡང་དམག་པུ་ཧྥང་གི་རྟ་དམག་དེ་ཚོ་རེད། ལགས། ད་དམག་མི་དེ་ཚོའི་ནང་ནས་སོག་སྡེ་དཔོན་ནོར་བུ་ཚེ་རིང་ལ་དམག་མི་200་ལྷག་ཙམ་གྱིས་མགོ་བཏགས་འདུག་ད་མགོ་བཏགས་ནས་ཁོ་ཚོ་མགོ་བཏགས་པ་དེ་རྒྱུ་མཚན་ག་རེ་ཟེར་ན། དེ་ཁོ་ཚོའི་གི་རྒྱབ་ལོགས་ལ་ད་ལྟ་དེ་CIA་ད་ཨ་རིའི་གི་དམག་མི་གིས་ད་རོགས་སྐྱོར་བྱེད་དུས་ན་ད་ཁོ་ཚོ་ཡིན་པ་ཡིན་ན་ད་ཕར་གྱི་རྒྱལ་ཁ་རྒྱབ་ནས་ཅིག་ཕན་ཐོགས་འདུག་བསམ་གི་ཡོད་ཀྱི་རེད་བ། ད་གང་ལྟར་དམག་མི་200་ལྷག་ཙམ་མགོ་བཏགས་ནས་ཡང་བསྐྱར་ཕར་རྒྱ་མི་ལ་དེ་འདྲའི་ཅིག་འཛིང་བ་དེ་འདྲའི་བྱུང་ཤག་དེ་འདྲའི་འདྲ་ཅིག་བྱུང་། ད་གང་ལྟར་དེ་འདྲའི་བྱུང་ཡོད་རེད་དེ། ད་དམག་དེ་དམག་ཆེ་ཤོས་དེ་ཆགས་ཡ་གཙོ་བོ་དེ་ག་རེ་ཟེར་ན། ད་ད་ལྟ་དམག་མི་ཁྲི་2་ཀྱི་ཁ་དེ་ན་ལ་ད་ད་ལྟ་ལན་གྲུའི་དམག་འཁོར་ཁོངས་སུ་ད་མཚོ་སྔོན་གྱི་ཕྱོགས་ནས་དམག་མི་25000་མཐོ་བ་བཏང་ཤག་ད་དེ་ལམ་ཁ་ནས་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་ད་ཁོང་ཚོ་ཡ་གི་ལ་སྐོར་ར་བསྐོར་དུས་ནས་ཕྱོགས་ཆེན་པོ་ཅིག་ནས་སྐོར་ར་བསྐོར་ནས་སྐོར་ར་གཉིས་ཉེ་ཙག་ཚུར་བསྐོར་དེ་འདྲ་ཅིག་འཛིང་གི་འདུག་བ། ད་དེའི་གི་ཐོག་ནས་ཨ་ནི་འབོམ་བརྒྱབ་ནས་འབོམ། ད་ནི་མང་ག་རེ་ཟེར་ག་རེ་དེ། གནམ་གྲུ་30་ལྷག་ཙམ་གྱི་འབོམ་གཡུག་ཡོད་ཟེར་ལབ་གི་འདུག་ད་འབོམ་གཅིག་གཡུག་ཡོང་དུས་ན་མི་ཟོག་ག་གི་ལྟ་ས་མི་འདུག་ཚང་མ་ལ་མར་གྱི་ཁྱབ་ཁྱབ་ཁྱབ་མར་གཡུག་ནས་ཁོ་རང་གང་ཐུབ་ཐུབ་ཀྱིས་མར་བསད་ཡ་དེ་འདྲའི་གི་སྐད་ཆ་བཤད་གི་འདུག་ད་དེ་བྱས་ཡོང་དུས་ན་ད་ད་ལྟ་དེ་CIA་གིས་བཏང་བཞག་ཆོག་གི་མི་མང་པོ་མི་14་འདུག་བ། དེ་ཚོ་ཚང་མ་ད་དེའི་ནང་ན་ཡར་གནམ་གྲུ་གཏོར་བཤིག་མཁན་དེ་འདྲའི་གི་དེ་ཡོད་རེད་བ། ད་དེ་ཚོ་གནམ་གྲུ་ག་བར་འདུག་ལབ་ན་དེ་ན་ཡར་རྒྱུག་མར་རྒྱུག་མང་པོ་བྱེད་དགོས་ཐུག་འདུག་ཁོ་ཚོ། མཐའ་མ་དེ་ན་ཁོ་ཚོ་ཚང་མ་དེའི་ནང་ལ་བསད་འགྲོ་ཡ་དེ་འདྲའི་ཆགས་བསྡད་ཤག་བྱས་ཙང་འདིའི་སྔོན་ལ་དང་པོ་དེ་རྒྱ་མི་དམག་མི་བཏང་བྱེད་དུས། བོད་པ་ལ་རྒྱལ་ཁ་རུ་ཨོ་ཐོབ་ཤག་གོ་དེ་རེད་པ། ང་ཚོ་གི་རྒྱ་མི་ལ་ཕར་འབུད་རྒྱག་བཏང་ཐུབ། རྒྱ་ནག་རང་ནས་དམག་མི་ཐོས་པ་དང་མང་པོ་ཅིག་སློབ་སྦྱོང་མེད་མཁན་དེ་འདྲའི་དམག་མི་སྤུ་གུ་སུ་འདྲས་བཏང་འདུག་རེད་པ། ཡར་བཏང་བྱེད་དུས་ཅིག་རྒྱལ་ཁ་རུ་ཏོག་ཙམ་ཐོབ་པའི་སྒང་དེ་ར་བོད་པ་ལ་ཨེ་ནི་ཨ་མི་རི་ཀའི་ད་ག་ཚོད་རེད་གོ་ལག་གཡུག་གནམ་གྲུ་དེ་ཐེངས་མང་པོ་གཡུག་ཤག་བྱས་ཙང་སྡུག་ཤོས་ཅིག་ག་རེ་བྱས་འདུག་ཟེར་ན་དེ་དུས། ང་རང་ཚོ་དམག་འཐབ་པའི་སྒང་ད་ང་རང་ཚོ་ད་དུང་ད་ཅིག་ག་ཚོད་ད་ཨ་མི་རི་ཀ་ནས་ད་མདའ་ཡོད་རེད་པ། མདེའུ་ཞིག་ད་རག་ཡག་གི་རེ་བ་བརྒྱབ་དུས་རྙོག་དྲ་ཞིག་ག་རེ་བྱུང་འདུག་ཟེར་ན། ཨ་མི་རི་ཀའི་ད་འདི་གསང་བའི་གནམ་གྲུ་ཞིག་ཡོད་རེད་པ། U-2་ཟེར་ཡ་དེ། འདི་པ་ཀི་སི་ཐན་ནས་ཕྱིར་བྱས་ཨུ་རུ་སུ་དང་རྒྱ་ནག་ལ་སོ་པ་ཞེ་དྲག་རྒྱུག་གི་ཡོད་རེད། སྔོན་མ་ཡིན་ན་ཨུ་རུ་སུ་ཞིག་ད་ཧ་གོ་གི་མ་རེད། ཧ་གོ་ནས་གནམ་གྲུ་ཐོག་དྲངས་ནས་གཏོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་དེ་དུས་ག་རེ་བྱས་འདུག་ཟེར་ན་གནམ་གྲུ་གཅིག་མར་ཕབ། ཨུ་རུ་སུ་གི་མི་སའིལ་ཅིག་མཐོ་པོ་ཞེ་པོ་ཅིག་བཏང་བྱས་ད་ལམ་འགྲོ་རང་རྒྱུག་བྱས་ཐད་འདུག་ཨ། དེ་དུས་གནམ་གྲུ་བཏང་མཁན་གཅིག་ད་ཟིན་བཞག་ཨུ་རུ་སུ་གིས་ཟིན་བྱས་དྲིལ་བསྒྲགས་ཞེ་པོ་བྱས་ཤག་དྲིལ་བསྒྲགས་བྱས་ཁྲིམས་ཁང་སོགས་ནང་བྱས་བྱེད་དུས་ཨ་མི་རི་ཀ་ལ་ངོ་ཚ་པོ་ཏོག་ཙམ་བྱུང་ཤག་བྱས་ཙང་དེ་དུས་ཨ་མི་རི་ཀའི་སྲིད་འཛིན་དེ་དུས་ཀེ་ནེ་ཌི་རེད། ཁོ་རང་ད་གུང་ཁྲན་ལུང་པའི་སྒང་ད་གནམ་གྲུ་བཏང་ཡ་དེ་གནས་སྐབས་ཅིག་མཚམས་བཞག་དགོས་ཡོད་བཀའ་བཏང་འདུག་ག་གང་ཅི་ཁོང་ཚོ་འཚེར་པོ་དེ་བྱུང་འདུག་ག་བྱས་ད་འདི་གློག་བརྙན་ཡོད་རེད། ད་འདི་Bridge of Spies ཟེར་འདི་ནང་རྣམ་པ་ཚོ་གཟིགས་པ་ཡིན་ན་འདི་ནང་འདི་ལོ་རྒྱུས་ཆ་ཚང་འདུག་ད་འདི་དེ་ ད་འདི་གནམ་གྲུ་བཏང་ཡ་མཚམས་ཆད་ཚུལ་བོད་པ་ལ་ད་ང་ཚོ་ལ་གོ་ལག་རག་ཡ་གི་མཚམས་བཞག་དགོས་གལ་བར་བ་CIA་གི། ད་འདིའི་བར་དུ་དེ་ཨ་ནི་ཞེ་དྲག་རྙོག་དྲ་བྱུང་ཤག་ཨ་ནི་རྒྱ་མིས་ཤུགས་ཆེན་པོ་བརྒྱབ། བོད་པས་ག་ཚད་ཏར་བཏང་པ་ཡིན་ནའི་ཕར། ཏར་བཏང་ནས་ཕྱི་རྒྱལ་ཚོས་ཡང་རོགས་པ་བྱེད་མ་ཐུབ། ཨ་མི་རི་ཀས་རོགས་པ་བྱེད་མ་ཐུབ་ཡག་ཅིག་བྱུང་དུས་དེ་དུས་དམག་ཕམ་གི་ཕམ་གི་བྱས་ནས་ཨ་ནི་མཐའ་མ་དེ་མི་འདི་ཚོ་ཁ་འཐོར། དེ་དུས་ཡང་ད་ཨ་ནི་དམག་མི་ཁག་ཅིག་གང་ད་ང་ཚོ་ཡ་མ་བདེ་ཆེན་ཁོང་ཚོའི་གྲས་ཀྱི་ཁག་ཅིག་རྒྱ་མི་ལ་མགོ་མ་བཏགས་བྱས་བེད་བྱང་ལྡིང་ནང་རེད་པ། ཁོང་ཚོ་རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་ཅན་ཕྱིན་བྱས་འདིའི་ལོ་རྒྱུས་ཅིག་ངས་འདི་ཞུ་གོ་ཞུ་ཡིན། ཁྱེད་རང་གསན་ཡག་གི་འདུག་ཡང་། རེད། ད་ལྟ་འདི་དམག་འདི་དམག་སྡུག་ཤོས་དེ་ཟེར་ན་རེད། ད་དམག་ཆེ་ཤོས་དེ་དེ་དུས་བརྒྱབ་ཡོད་རེད་ཟེར་ལབ་གི་འདུག་ད་སྔས་མ་འདྲ་བོ་བྱས་ན་ས་གནམ་གཉིས་ཀ་ནས་དམག་ཡོང་ཡག་འདྲ་བོ་དེ་བར་ཆད་ཉུང་ཉུང་ཡིན་ས་རེད། ད་ཁོ་རང་ཚོ་ད་ལྟ་རྒྱ་མི་གི་བཤད་སྟངས་བྱས་པ་ཡིན་ན། དམག་ཁུར་ཆེན་མཉམ་སྡེབ་ཟེར་ན་ཁུར་ཆེན་པོ་དམག་འཁོར་ཁང་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲའི་གི་མཉམ་འབྲེལ་བྱས་ནས་དམག་རྒྱག་ཡ་གཅིག་དང་། དེ་ནས་ས་ཐོག་ནས་དམག་རྒྱག་ཡ། ས་ཐོག་དེ་རྟ་དམག་དང་རྐང་དམག་གཉིས་ཀ་བཏང་ཡ། ཨ་ནི་དེ་དང་མཉམ་དུ་ལ་ཊེང་ཀི་དམག་བཏང་ཡ། ཊེང་ཀི་དམག་བཏང་ཡ་ཟེར་ད་ལྟ་ཕལ་ཆེར་ཐེངས་མ་དང་པོ་ཡིན་ས་རེད། རེད་རེད་རེད། དེ་གཅིག་པུ་མ་བྱས་དེ་དང་མཉམ་དུ་ལ་སྦག་སྦག་བྱས་ནས་དམག་བཏང་ཡ། ད་དེ་འདྲ་བྱས་ནས་དམག་ཆེ་ཤོས་དེ་ད་དུས་བརྒྱབ་རེད། ད་གང་ལྟར་མ་ད་ཁུར་ཆེན་མཉམ་སྡེབ་དེ་ཨ་ནི་གཅིག་ཚང་མ་གནམ་ས་མཉམ་སྡེབ་ཀྱི་དམག་རྒྱག་ཡ་དེ་ཐེངས་མ་དང་པོ་ཆགས་ཙམ་མ་ཟད། ད་དེ་དུས་ནས་ཏིང་ལབ་དགོས་འདུག་སྔས་མ་ཡིན་པའི་ཏིང་ཧྲེང་ལབ་ཡ་དེ་རྒྱ་མི་གི་དམག་དཔོན་ཅིག་རེད་ཤག་དེ་མི་སྡེ་ཁག་ལ་དམག་རྒྱག་མཁན་དེ་གཙོ་བོ་དེ་རེད་དེ་འདུག་ད་དེ་གི་དང་པོ་དམག་གཏོང་མཁན་དེ་ཁོ་ཚོ་རེད་དེ་ཡོད་རེད་བ། ད་དེ་གི་མི་ཚང་མ་ཚོར་ཁ་སྐོར་ཆོག་གི་མེད། གལ་སྲིད་ཚོར་ཁ་བསད་ཀྱི་ཡིན་ཟེར་ལབ་ཡ་དེ་དང་ཨ་ནི་འདུག་སེ་རིམ་པ་འདྲ་བོ་ཅིག་གཉིས་ནས་བསྐོར་ནས་ད་ཁོ་ཐེངས་མ་དང་པོ་དེ་འདྲས་ཅིག་གཞུང་མི་སྡེ་ཁག་ལ་དེ་འདྲས་ཅིག་བསྐོར་ནས་དམག་རྒྱལ་ཁ་ཆེན་པོ་ཞུ་ཐུབ་འདུག་ད་དེ་ནང་བཞིན་གྱི་ཕ་གི་ལ་ད་ག་རང་བསྐོར་ནས་འདུག་སེ་བྱས་ཡོང་དུས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཡ་མ་བདེ་ཆེན་ཁོ་ཚོ་ཐར་ཡག་དེ་ཧང་སང་ཡག་དེ་དཔེ་ཧང་སང་དགོས་ཡག་འདྲ་བོ་ཅིག་རེད་ཤག་ག་རེ་ཟེར་ན་ཁོ་དེ་འདྲས་ཅིག་གི་ད་ར་བ་འདྲ་བོ་ཅིག་གཉིས་ཀྱི་ནང་ནས་ཐར་དགོས་ཀྱི་ཡོད་རེད། དེ་གཅིག་པུ་མ་རེད། ཐོག་ཁ་ནས་གནམ་གྲུ་ནས་ཐར་དགོས་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ཐར་ཡག་དེ་ལས་སླ་པོ་རེད་མི་འདུག་དེ་འདྲའི་ཅིག་ཅིག་བྱས་ད་དེ་ད་ལྟ་དེ་ནི་ར་ཚོ་ཀན་ཕྱོགས་ལ་དེ་འདྲའི་ཅིག་བྱས་པ་ཙམ་མ་ཟད་ད་དེ་ཚོར་ཡོང་དུས་ནས་ད་སོག་སྡེ་དཔུང་དང་ཁོ་ཚོ་ཚང་མ་གི་རི་མགོ་ཅིག་ཟིན་ནས་བསྡད་འདུག་དེ་ཧ་གོ་འདུག་ད་རྒྱ་མི་གི་ཧ་གོ་དེ་དམག་མི་མང་པོ་ཅིག་གི་དེ་བསྐོར་ནས་དེ་འཛིང་དུས་ནས་ཁོ་ཚོ་ཐེངས་མ་གསུམ་ལ་ཁོ་ཚོ་ཐོབ་ཤག་ཁོ་ཚོ་ཐོབ་ནས་ཨ་ནི་རྒྱ་མི་དེ་ཚོ་ཕྱིར་བཤིག་བྱེད་དགོས་ཐུག་འདུག་ད་དེ་རྒྱ་མི་གི་དམག་མི་མང་པོ་ཅིག་རྗེས་མ་དེ་སླེབས་ར། ད་རྗེས་མ་སླེབས་དུས་ནས་ཨ་ནི་ཁོ་ཚོ་ཚང་མ་མང་པོ་ཅིག་ད་བསད་བཟུང་དེ་འདྲ་བྱས་སོང་ཚར་འདུག་བ། ད་དེའི་ནང་ནས་ཁ་ཤས་ཅིག་ཐར་བ་དེ་རྗེས་མ་རེད། དེ་ཡང་རི་མགོ་གཞན་པ་ཅིག་ཟིན་ནས་ད་ལྟ་དེ་སོག་སྡེ་དཔུང་དང་ཁོ་རང་གི་བུ་མོ་གཉིས་གཅིག་པུ་གི་དམག་100་ལྷག་ཟེར་དེ་འདྲ་ཅིག་བསད་ཡོད་རེད་ཟེར་དེ་འདྲ་བཤད་ཀྱི་འདུག་ད་ང་ཚོས་ཀྱི་དེ་ཡང་དེ་དང་མཉམ་དུ་ལ་ངས་དེ་སྣོན་པ་ཅིག་བརྒྱབ་ན་ཕ་ཡུལ་ལ་ག་རེ་བཤད་བསྡད་ཀྱི་རེད་ཟེར་ན་སོག་སྡེ་དཔུང་དེ་དཔེ་སྐད་གྲགས་ཆེན་པོ་ཙམ་མ་ཟད་ད་དམག་མང་པོ་ཅིག་དེ་འདྲ་ཅིག་བསད་ཡོང་དུས་མའོ་ཀྲུའུ་ཞི་ང་ཅིག་ལྟ་གི་ཡིན་ཟེར་ལབ་རེད་ཟེར། ད་དེ་ཁ་ཡ་གི་བཤད་སྟངས་རེད། ད་ཅིག་ལྟ་གི་ཡིན། ཨ་ནི་ཁོ་ཁྲིད་འགྲོ་ཕ་གི་ཏན་ཏན་ཡ་གལ་རེད། གལ་མི་འདུག་གཟུགས་པོ་ཆུང་ཆུང་གལ་མི་འདུག་ཟེར་ལབ་རེད་ཟེར་དེ་འདྲ་ཅིག་བཤད་ཡ་ཡོད་རེད། སྒྲུང་ཟེར་སོང་། དངོས་གནས་བྱུང་ཡོད་མེད་ད་མི་ཤེས་རེད་བ། ཡིན་ནའང་སོག་སྡེ་དཔུང་དེ་དེ་དུས་བྱུང་ཡོད་མ་རེད། ད་དེ་ལྟ་བ་རེད། བཟུང་འགྲོ་འདུག་བ། ད་དེ་འདྲའི་འདྲ་ཅིག་བྱུང་ཡོད་རེད། ད་གང་ལྟར་མ་ལྟར་ཁོ་སྐད་གྲགས་ཆེན་པོ་ཆགས་དགོས་ཡ་དེ་ཁོ་རང་གཅིག་པུ་གི་ད་མདའ་མ་བཙུགས་པ་ལ་དམག་བརྒྱབ་ནས་ཁོ་དེ་འདྲ་ཅིག་བྱས་ནས་ཁོ་རང་དང་ཁོ་རང་བུ་མོ་གཉིས་གཅིག་པུ་གི་དམག་ཅིག་ཆ་ཚང་ཅིག་གཙང་མ་བཟོ་རེད་ཟེར་དེ་འདྲ་ཅིག་བཤད་འགྲོ་ཡོད་རེད། འོ་དེ་ཅིག་བྱས། རེད། ད་དེ་འདྲས་ཅིག་རེད། བྱས་ཙང་དེ་དུས་ག་ཚོད་ཁོང་ཚོས་དམག་བརྒྱབ་པའི་སྐབས་དེ་ད་ག་ཚོད་དེ་ཏར་བཏང་མཁན་ད་དེ་ཚོ་ལན་ཨ་མི་རི་ཀ་ལན་བསྐུར་ཡག་དེ་ལྟེ་བ་དེ་ཧ་ད་ང་ཚོ་ཨ་འབྲུག་ཚང་ངག་དབང་ཕུལ་བྱུང་གི་ཏར་བཏང་པ་དེ་CIA་ཁོང་ཚོ་རེ་ཀོཌ་ནང་འདུག་ཧ་དེ། བྱས་ཙང་ད་སྐུ་མཁྱེན་རོགས་པ་བྱེད་རོགས་ཅིག་ཁོ་ལ་ང་ཚོ་ད་མདའ་རྫོགས་ཀྱི་འདུག་ད་ཅིག་མེ་མདའ་ས་མང་བསྐུར་རོགས་བྱེད་ཟེར་དུས་ད་CIA་ཁོང་ཚོ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ག་ལེ་ག་ལེ་ཉུང་འགྲོ་དུས་ཁོང་ཚོས་མཐའ་མ་དེ་ཕི་ནས་ཏར་བཏང་མཁན་མི་འདུག་བྱས་ཙང་ད་དེ་དུས་ཁོང་ཚོ་གྲས་གང་ག་ད་ཕམ་པ་རེད་བ། ད་འདིའི་ནང་ནས་ཧ་ད་འདི་མི་གཉིས་ཐར་ཡོད་རེད། གང་ག་ཤི་བ་རེད། འདི་CIA་གིས་བཏང་བ་ཞིག་ཡོད་རེད་བ། རེད་རེད་རེད། ད་ལྟ་དེ་ལབ་དགོས་འདུག་ད་ལྟ་མི་14་ནང་ནས་གཅིག་མགོ་བཏགས་རེད། གཅིག་12་འོད་ཟེར་ཟེར་མཁན་དེ་རེད། གཅིག་ག་རེ་ཟེར་གི་རེད། ད་འབོམ་བརྒྱབ་དུས་ནས་དྲན་མེད་ཐོར་ནས་དེ་ནས་གཟིམ་འགྲོ་རེད་ཟེར། གཟིམ་བྱས་ད་དེ་ ཁོང་ཚོ་འདི་ན་ལྷ་ས་ལ་མར་ཁྲིད་བྱས་འདི་ ཁོ་རང་བཙོན་ཁང་ནང་ བཙོན་ཁང་ནང་བཅུག་པ་རེད། འདི་གྲྭ་ཕྱི་བཅུག་ བཙོན་ཁང་ནང་བཅུག་ཨ་ནི་ཁོ་རང་ཟས་བཅད་ངོ་རྒོལ་བྱས། ཨ་ནི་ཁོ་རང་ ཁོ་རང་གྲོངས་པ་རེད། ཁོ་རང་ཟས་བཅད་ངོ་རྒོལ་བྱས་ནས་གྲོངས་པ་རེད། བུ་བཟང་ལགས་མཉམ་དུ་ཡོད་རེད་དུས། བྱས་ཙང་ཁོ་རང་གི་ལོ་རྒྱུས་ཁོ་རང་གང་ལྟར་འདི་ཚོ་བུ་དང་ད་བུའི་བུ་དེ་ཚོ་འདི་མི་ནི་སོ་ཊ་ལ་ཡོད་རེད། ཁོ་ཚོ་གྲས། བྱས་ཙང་འདི་ཁོ་ཚོ་གྲས་གཅིག་ད་འདིར་བྱས་ནས་མང་ཆེ་དེ་ཤི་བ་རེད། ད་བྱས་ནས་གན་ཅི་གསུངས་པ་ནང་བཞིན་རེད། ད་འདི་ནས་ཐར་མཁན་ཁག་པོ་རེད། ག་ཚོད་རྒྱ་མིས་མཐའ་བསྐོར་ཡོད་རེད་པ། ད་ཐར་མཁན་དེ་ཡང་ད་ཡ་མ་བདེ་ཆེན་ཁོ་རང་གི་ཕལ་ཆེར་མི་30 40་ཅིག་ཕལ་ཆེར་སྐྱེ་དམན་སྤུ་གུ་འདི་འདུག་སེམས་ཅན་དང་ཁོ་ཚོ་གྲས་ག་འདྲས་ཐར་མིན། ཁོ་ཚོ་བྱང་ཡང་བྱང་རང་གཏིང་ལ་ཡང་ཁོ་ཚོ་ཕྱིན་བྱས་རོ། ག་ཚོད་གྲང་མོ་ཡོད་སར་ཕྱིན་བྱས་ཁོ་རང་གིས་ང་ལོ་རྒྱུས་ཅིག་བཤད་ཟེར་བ། དེའི་ནང་ལ་ཁོ་རང་ག་རེ་བཤད་ཟེར་ཟེར་ན། རྒྱབ་བཤིག་རྒྱབ་ཕྱིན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 ་རྒྱ་མི་དམག་མི་ཞེ་པོ་ཅིག་དང་པོ་དེ་རྒྱ་ཤོག་སོང་གཅིག་གཉིས་ཅིག་སླེབས་སོང་ཁོ་ཚོའི་རྗེས་ལ། ཨེ་ནི་ཁོ་ཚོ་ཡ་ཡ་གང་དང་དེ་འདྲ་གི་ག་ཚོད་ཡ་རྒྱབ་བཤིག་རྒྱབ་དུས་ག་ལེ་བྱས་ནས་མར་ལྟ་དུས་རྒྱ་མི་ཞེ་དྲག་མེད་པའི་བཟོ་ཅིག་འདུག་ཉི་མ་གཅིག་ཁོ་ཚོས་ལབ། ད་མར་ང་ཚོས་ལྟ་ས་བྱེད་འདུག་ག་རེ་རྒྱ་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་དུས་ཁོ་ཚོ་ལྟ་ག་འགྲོ་དུས་རྒྱ་མི་མང་ཆེ་ཧྲང་ནས་རེད་པ། གྲང་གྲང་ནས་རེད་པ། དཔེ་ཧྲང་ནས་ཁ་ཤས་ད་ལྟ་པད་མོར་ཚུར་ཤི་འགྲོ་ཤི་འགྲོ་བྱེད་ཀྱི་འདུག་ཟེར་བ། ཁོ་ཚོ་ཅིག་ད་ཡི་དཀོན་པོ་རེད་པ། དེ་དུས་བྱས་ཙང་ད་བསད་བཞག་ག་ཟེར་ད་གཡུག་ཤོག་ད་ཤི་གི་རེད། ད་ཤི་རྒྱུ་མ་གཏོགས་གང་ཡང་ཡོད་མ་རེད་རྒྱ་མི་དམག་མི་དེ་ཚོས། ད་ཁོ་རང་ཚོ་དཔོན་པོ་ཚོ་འདུག་སེ་བཏང་ཡོད་རེད། ད་ག་ཚོད་རེད། མི་དེ་ཚོ་སྲོག་ལ་རྩ་རྒྱུན་མེད་པའི་ཐོག་ནས་རེད་པ། འདི་འདྲ་བྱས་རྗེས་ཁོ་ཚོ་བེད་བྱང་བེད་བསྐོར་བྱས་རེད་པ། ཨེ་ནི་བེད་འདི་ནས་མར་བསྐོར་བྱས་ཁོ་ཚོ་ཨེ་ནི་མར་ལྷོ་མཐའ་མ་དེ་བལ་ཡུལ་གྱི་ས་མཚམས་ལ། འདི་མུ་གུ་ཟེར་མཁན་དེ་བོད་དང་འདི་ནེ་པཱལ་གྱི་ས་མཚམས་དེ་སླེབས་བྱས་ཕ་གིའི་འདི་དེ་ས་མཚམས་སྲུང་མཁན་འདི་འདྲས་ཀྱིས་ཁོ་ཚོ་ཟིན་འདུག་ཟིན་བྱས་བདེ་ཆེན་རྩ་ནས་བདེ་ཆེན་གྱིས་ད་མེ་མདའ་འཁྱེར་འདུག་བྱས་ཙང་ད་འདི་བྱུང་འཛིན་འདུག་བྱས་ཙང་ངས་ད་འདི་པར་དེ་ཁོ་རང་ག་ད་ཉར་བཞག་རེད་པ། བྱུང་འཛིན་འདི་ན་ནེ་པ་ལི་ཁོ་ཚོས་ཨ་མི་རི་ཀའི་མེ་མདའ་ཞིག་འདུག་འདི་ད་མཉམ་དུ་གོ་ལི། གོ་ལི་ཟེར་དུས་ད་མདེའུ་རེད་པ། 35་འཁྱེར་བཞག་ད་བདེ་ཆེན་ཟེར་མཁན་དེ། བྱས་ན་ཁོ་ཚོ་ནང་མི་མི་39་འདུག་མི་39་མདའ་35་རེད་པ། བྱས་ཙང་ཁོ་ཚོའི་གྲས་དེ་འདུག་བྱས་ཙང་ཁོ་ཚོ་བལ་ཡུལ་བརྒྱུད་བཏང་རྗེས་རྒྱ་གར་ལ་མར་འགྲོ་དགོས་རེད་ཟེར་བྱས་ཙང་ཁོ་ཚོ་ལབ་བཞག་བྱས་ཙང་བདེ་ཆེན་ལགས་འདི་ནས་ཕལ་ཆེར་རྡ་རམ་ས་ལ་སླེབས་པ་འདྲ་བསམ་གི་དེའི་རྗེས་ལ། རེད། ད་དེ་དམག་ཆེ་ཤོས་ཆགས་པ་ཙམ་མ་ཟད་ཁོ་རང་ཚོ་གི་དམག་མི་རྒྱབ་ལོགས་ནས་ཚོར་ཁ་བསྐོར་མཁན་དེ་ཚོ་བསད་ཡ་དེ་དང་ཨ་ནི་ཕར་མི་འགྲོ་མཁན་དེ་ཚོ་བསད་ཡ་དང་གང་ལྟར་བོད་པ་གི་དེ་དུས་ནས་ད་དཔེ་མང་པོ་ཅིག་བསད་དེ་ད། ད་ལྟ་དེ་རྒྱ་ནག་གི་ཡིག་ཆ་ནང་ལ་དེ་དུས་ག་ཚོད་བསད་ཡོད་རེད་ལབ་ཡ་ཅིག་ཡོད་ར། དེ་ཁྱོན་ནས་ཁོ་ཚོ་གི་དེ་གསང་བ་ཞིག་བཞག་ཡོད་རེད་ཟེར་ལབ་གི་འདུག་ག་རེ་བྱས་གསང་བ་ཞིག་བཞག་རེད་ཟེར། ཁོ་རང་ཚོ་མི་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་ར། ད་དེ་ཤི་ར་བ། ད་དེ་ཤི་བ་ཙམ་མ་ཟད་ཨ་ནི་ཕ་གི་ལ་རྒྱལ་ཁ་ཐོབ་དེ་དཔེ་མི་མང་པོ་ཅིག་བསད་ཡ་དེའི་ནང་ལ་མི་མང་ཆེ་མི་མང་པོ་ཅིག་ད་སྐྱེ་དམན་སྤུ་གུ་ད་ཚང་མ་མཉམ་དུ་ཆགས་བསྡད་ཡོད་ར། ད་དེ་འདྲའི་འགྲོ་ཅི་བྱེད་དེ་ཨ་ནི་ཁོ་ཚོ་དེ་ངོ་ཚ་དེ་ཤེས་ཐུབ་ཡོད་མ་རེད་ཟེར་ལབ་འདུག་ད་ཚོད་དཔག་བྱས་ཡིན་ན་བོད་པ་20000་ལྷག་བསད་ཡོད་རེད། རྒྱ་མི་100000་ལྷག་བསད་དེ་རྒྱ་མི་དམག་མི་100000་ལྷག་བསད་དེ་དུས་བསད་ཡོད་རེད། ད་གང་ལྟར་དེ་འདྲ་བྱས་ཡིན་དུས་བོད་ལྗོངས་ལ་དམག་རྒྱག་པའི་སྐབས་སུ་ལ་ད། མང་ཤོས་ཀྱི་དམག་ཆེ་ཤོས་དེ་དེ་དུས་དང་ཨ་ནི་དཀའ་ངལ་ཆེ་ཤོས་ཟེར་ན་རེད། ད་འགྲོ་སོང་ཆེ་ཤོས་ཨ་ནི་ག་རེ་ཟེར་གི་རེད། ད་མི་མང་པོ་ཆེ་མང་ཤོས་འཕྲོ་བརླག་དེ་ན་འགྲོ་ཡོད་རེད་ཟེར་དེ་བཤད་ཀྱི་འདུག་ཡིན་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ད་འབྲོག་པ་གི་དམག་རྒྱག་ཡ་དེ་ཚོ་ཞེ་དྲག་གོ་ཡ་མི་འདུག་རེད་རེད་རེད། ག་རེ་ཟེར་ན་དངོས་གནས་བཤད་ཡ་ན་ད་ལྟ་དེ་ཧོར་ཚོ་བ་39་ལབ་ཡ་ཅིག་རེད། དེའི་གི་མང་ཆེ་ཤོས་དེ་ནས་རེད། དེ་མང་ཆེ་ཤོས་དེ་ད་ལྟ་དེ་དེང་སང་ཡིན་ན་གཉན་རོང་རྫོང་ལབ་དགོས་རེད། སྔོན་མ་ཡིན་ན་སོག་སྡེ་ལབ་དགོས་ར། ད་སོག་སྡེ་རྫོང་གི་ད་ལྟ་དེ་གཉན་རོང་རྫོང་གི་མི་མང་པོ་ཅིག་དུས་སུ་འཕྲོ་བརླག་འགྲོ་ནས་མཐའ་མ་དེ་ན་ན་སྤུ་གུ་དང་སྐྱེ་དམན་དེ་འདྲའི་ཞིང་རྨོ་མཁན་དེ་འདྲའི་མེད་པ་ཁྱོ་ག་དེ་འདྲའི་མེད་པ་དེ་འདྲའི་ཆགས་ཡོད་རེད། ས་ཆ་དེའི་ལུང་པ་དེ་དེ་ཚོ་ནས་དེ་འདྲ་བཤད་གི་འདུག་བྱས་ཙང་ད་སོག་སྡེ་དཔོན་དེ་ཁོང་ཚོས་མཐའ་མ་དེ་ཟིན་པ་རེད། མི་ཟིན་ཐུབ་ཤག་རེད་པ། མར་ཁྲིད་བྱས་ཨ་ནི་གྲྭ་ཕྱི་བཙོན་ཁང་ནང་བཅུག་དེ་དུས་ངས་ཧ་ད་དེ་དེབ་འདི་ནང་ལ་འདུག་འདུག་ལྟེ་བ་དེ་ཧ་ད་བུ་བཟང་ལགས་ཨིན་ཊར་བིའུ་བྱས་པ་ནང་ཁོ་རང་གི་སོག་སྡེ་དཔོན་ཐུག་བྱས་དཔེ་དགའ་པོ་བྱུང་ཤག་པ། བུ་བཟང་ལགས་བཤད་ཤག་དཔོན་དེ་ལས་སླ་པོ་འདྲ་མ་རེད། སྔས་མ་ནས་ཨ་ད་བོད་གཞུང་གི་གོ་ས་ཡོད་མཁན་རེད་དོ། ཕྱིའི་རིམ་པ་ ཕྱིའི་རིམ་པ་ལྔ་པ་གི་གོ་ས་ཡོད་པ་བྱས། ཨ་ནི་མི་ཡས་དཔེ་མ་སྲིད་པའི་གྱོང་པོ་ཡག་པོ་ཅིག་ཡོད་པ་འདྲ། བུ་བཟང་གི་དགའ་པོ་ཞེ་དྲག་བྱེད་ཀྱི། ཙང་འདི་ང་ཚོ་དམག་ཆེན་བྱས་ཙང་ང་ཚོ་ཡང་འདི་འགོ་བརྗོད་འདི་ནང་ལ་དམག་ཆེན་ཟེར་ང་ཚོ་རྒྱབ་ཡ་འདི་ག་རེ་ཟེར་ན་བོད་ནང་ལ་འདི་ག་ས་ག་ལ་འཛིང་ད་ཡོད་རེད་པ། བྱས་འདི་ཆེ་ཤོས་འདི་ཕལ་ཆེར་འདི་ནི་ར་མཚོ་གི་ཡང་ད་འདི་གཡས་གཡོན་འཛིང་ཡ་འདི་ཆེ་ཤོས་ཆགས་ཡོད་རེད། བྱས་མཐའ་མ་འདི་ག་འདྲ་ཞིག་ཡོད་རེད་ཟེར་ན་ད་དུང་དམག་གཅིག་འདི་ད་ངས་འགྲེལ་བཤད་ཞུ་གི་མེད། ད་རྣམ་པ་ཚོས་ཕྱག་དེབ་འདི་ནང་ངའི་དེབ་འདི་ནང་གཟིགས་ནས་འགྲིག་གི་རེད། སྨར་ཁམས་ལ་གཡུགས་པ་རེད། ཊིམ་མཐའ་མ་འདི་གཅིག་འདི་ནང་ལ་ངའི་ངོ་ཤེས་ཡང་ད་ངའི་གྲོགས་པོ་བུ་བཟང་ལགས་ཁོ་རང་འདི་ནང་མཉམ་དུ་ཡོད་རེད། ཁོ་ཚོ་གྲས་ངས་བབ་ལོང་བྱུང་ཡོད་མ་རེད། རྒྱ་མི་རྦད་འདི་ངས་རང་སྨར་ཁམས་རང་ལ་རྒྱ་ལ་ངོ་རྒོལ་བྱེད་མཁན་ཁོ་ཚོ་བསྟན་སྲུང་དང་བླངས་དམག་ཁང་མི་5000་ཙམ་ཡོད་ཡ་དེ་རྦད་ཏག་ཏག་བཟོས། མི་སྦ་ར་གང་མོ་ད་ལྷག་མི་འདུག་ག་བྱས་ཙང་ཨ་མི་རི་ཀ་ནས་གཡུགས་པ་དེ་ཚོ་གང་ག་རྦད་ཕ་གི་ནང་ད་ག་ཚོད་རེད། ག་གེ་བྱེ་ལོངས་སུ་བྱུང་མི་འདུག་ག་རྦད་རི་ནང་ལ་ཨེ་ནི་རྦད་ཤིང་ནགས་ནང་ལ་བྲོས་འཛིང་གི་འཛིང་གི་བྱས་བདུན་ཕྲག་ཁ་ཤས་ཀྱི་རྦད་འཛིང་གི་འཛིང་གི་རྒྱ་མི་མཉམ་པོ་དམག་རྒྱབ་གི་རྒྱབ་གི་རྒྱབ་གི་བྱས་ནས་ཨེ་ནི་ཁོ་ཚོ་མོ་གང་ག་གང་ག་བསད་ཤག་རེད། ད་ ཁ་ཤས་དེ་ཀྱི་ སེམས་པ་སྐྱོ་བོ་འདྲ་ཞིག་རེད། ཨེ་ནི་དུག་བསད་ཤི་སུ་གཅིག་ཚང་མ་གི་དེབ་དུག་ས་དོ། རེད། ཨེ་ནི་བུ་བཟང་ལགས་ཀྱི་ཁ་ལ་དུག་འཁྱེར་ཡོད་ཟེར་བ། དུག་འཁྱེར་བྱས་ཨེ་ནི་ད་མེ་མདའ་མདའ་རྫོགས་སོང་ཟེར། ངས་འདི་ནང་ནས་འདི་ངས་ལ་ད་ཁོ་རང་ཚོའི་ནང་ལ་དཔོན་པོ་འདི་འདི་ཡོད་རང་ད་ང་ཚོ་ཕུར་པ་དཔོན་རེད་པ། ཁོ་རང་ཡེ་ཤེས་དབང་རྒྱལ། ཡེ་ཤེས་དབང་རྒྱལ་ཁོ་རང་གིས་བཀའ་བཏང་སོང་། དུག་ལམ་སང་ཟ་ཡ་མེད་ད། མདའ་རྫོགས་རྫོགས་པོ་ཏོ་རེད་པ། ག་ཚོད་བསད་ཐུབ་ཐུབ་བསད་ཨེ་གཞི་ནས་དུག་ཟ་དགོས་རེད་ཟེར་དུས་ཅེ་བུ་བཟང་ལ་དུག་ཁ་ལ་འཁྱེར་ཡོད་ས། ཨེ་མདའ་རྫོགས་བྱས་རེད་པ། རིང་ཁོ་རང་རིང་མདའ་འདི་མདའ་རྫོགས་བྱས་ཨེ་ཁོ་རང་ཐུང་མདའ་འདི་མ་སྟོན་ག་འགྲོ་དུས་ཨེ་རྒྱ་མི་གཅིག་གི་རྒྱབ་ལོགས་ནས་གོམ་ཤིང་མེ་མདའི་གོམ་ཤིང་གཞུས་བྱས་ཁོ་རང་དྲན་པ་ཐོར་སོང་། བྱས་ཙང་ཁོ་རང་ཨེ་བཙོན་ཁང་ནང་ལོ་19་འདི་མར་ཁྲིད་པ་རེད། ད་བྱས་ནས་དེ་ཚོ་སྤྲད་གང་ག་ད་ང་ཚོས་འགྲེལ་བཤད་སོགས་འདི་ཁ་སང་ང་རང་ཚོ་སེམས་ཤུགས་རེ་ཆེ་དྲགས་ཁ་ནས་ཅིག་ཞིམ་པོ་རེ་ཐོན་མ་སོང་རེད་པ། དེ་ནི་རྣམ་པ་ཚོས་དོ་སྣང་གནང་བྱས་རེད་པ། འདི་ཡིན་གཅིག་མིན་འདི་ངའི་དེབ་འདི་ནང་ལ་ཡོད། ད་ཅི་ཞུས་པ་ནང་བཞིན་དྲུང་ཡིག་ལྷ་མོ་ཚེ་རིང་ལགས་དེབ་གཉིས་པ་དེ་རེད། འདི་ནང་འདིའི་ལོ་རྒྱུས་དེ་ཚོ་ཆ་ཚང་ཡོད་རེད། ཨེ་ནང་དུ་རྒྱ་མི་གཅིག་གིས་བཏོན་བཞག་དེ་ལོ་རྒྱུས་འདི་ནང་ནས་རྒྱ་མིའི་སོར་སི་ཅི་ནིང་ལི་ལ་ཡ། ཅི་ནིང་ལི་ལ་ཡ་དེ་གི་བྲིས་བཞག་ཆོག་དེ་བོད་ཡིག་ནང་ལ་ཚུར་བསྒྱུར་བཞག་ཆོག་དེ་འདུག་དེ་ལ་ལྕགས་རྒྱ་གནམ་ལ་འཕུར་དུས་ལབ་ཤག་ད་ད་ལྟ་འདི་ལ། When the iron Iron flies ལབ་ཡོད་སོ། འདི་གང་ལྟར་མིན་ད་ལྕགས་རྒྱ་གནམ་ལ་འཕུར་དུས་ལབ་ཡ་ཅིག་ད་ When the iron bird fly. འདི་ནང་ལ་རྒྱ་མི་གིས་ག་རེ་ལབ་པ་ད་རྒྱ་མི་གིས་ག་རེ་ ཡིག་ཆ་དང་དེ་འདྲ་བེད་སྤྱོད་ ཡིག་ཆ་ཁག་མང་པོ་ཅིག་དེ་ནང་མཁོ་སྤྲོད་བྱེད་ཀྱི་འདུག་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། ཅིག་ཚིག་དེ་ག་ལ་གང་འཚམ་ཚིག་བདེན་པ་འདྲ་བོ་ཅིག་རེད་བསམ་གྱི་འདུག་མང་ཆེ་ཤོས་འདྲ་བོ་ཅིག་ག་རེ་རྒྱ་མི་གི་ཡིག་ཆ་ནང་ལ་རག་ཆོག་དེ། ད་གཞན་པ་དེ་ཚོ་ཡང་ང་རང་ཚོ་འདི་དབྱིན་ཡིག་ལ་སྒྲུག་ཆོག་ད་ཁ་ཡི་སྐད་ཆ་བཤད་ཡ་དེ་ནང་ལ་ག་ཚོད་ཚིག་བདེན་པ་ཡོད་ན་མེད་ན་མི་ཤེས་རོ། ད་ད་ལྟ་དེ་བུ་བཟང་ལགས་ཀྱིས་དེའི་ནང་ལ་དེ་ལབ་གི་འདུག་ཁོ་རང་ད་ལྟ་དེ་སོག་སྡེ་པང་ནོར་བུ་ཚེ་རིང་གི་སྐོར་བཤད་བསྡད་ན་ཨ་ནི་སྤུ་གུ་སྣབས་ལུག་མང་པོ་ཅིག་ཡོང་ནས་ཨ་ནི་ཁོ་རྗེས་ཁ་འདྲ་བོ་ཅིག་བཅར་གི་འདུག་ལབ་གི་འདུག་ཁོ་ལ། འབྲོག་ཕྲུག་འབྲོག་ཕྲུག་དེ་འདྲ་ཅིག་སླེབས། ད་ཁྱོད་ག་རེ་བྱས་ནས་དེ་ཅི་ཡང་ང་རང་ཁྱོད་རང་ཚོ་དཔོན་པོ་དེ་མོ་གྲུ་བཞི་ར་ལ་དེ་མ་རེད་ཟེར། སོག་སྡེ་པང་ལ་ཡ་དེ་དཔེ་ཞེ་པོ་སྐད་གྲགས་ཆེན་པོ་དང་དཔེ་ཧང་སང་ཡ་རེད་ཟེར། དེ་འདྲའི་སྤུ་གུ་ཚོ་མ་གི་འགྲེལ་བཤད་རྒྱག་ཡ་དེ་འདྲའི་བྱུང་འདུག་བྱས་ཙང་ད་དེང་སང་སྐད་ཆ་མ་ཟེར་ནས། འབྲོག་པའི་སྤུ་གུ་ཚོ་ལ་འདི་དུས་ད་དེང་སང་ང་རང་ཚོའི་ཅིག་འདི་ཡོད་རེད་པ། སུ་པར་མེན་ཟེར་ད་དེ་ཚོ་གྲས་ཅིག་ཡོད་རེད་པ། ཕྱི་རྒྱལ་ནང་རེད་པ། ཞེ་པོ་ཅིག་རེད། དེ་ཁོ་ཚོ་མང་པོ་ཅིག་གི་མིག་མཐོང་སྣང་དེ་དཔོན་ནོར་བུ་ཚེ་རིང་འདི་ཞུ་འདི་འདྲས་སུ་མཐོང་གི་ཡོད་རེད་པ། རེད་རེད། བྱས་ཙང་ད་འདི་ཚོའི་གྲས་དེ་བོད་པའི་ནང་ལ་ང་རང་ཚོ་དྲན་དགོས་ཡ་ད་མི་དེ་ཚོ་ང་རང་ཚོ་ནང་ལ་དཔའ་བོ་ཅིག་ང་རང་ཚོ་ནམ་རྒྱུན་ང་རང་ཚོ་ཅིག་ཅིག་སྣང་ཆུང་རུ་ཤོར་གི་ཡོད་རེད་པ། བྱས་ཙང་བོད་པའི་ནང་ཅིག་དོན་དགོས་དུས། ཧ་ལས་ཡ་དེ་འདྲའི་དཔའ་བོ་དེ་འདྲ་ད་དངོས་གནས་མི་ཐག་ཆོད་པོ་བློ་ཁོག་ཡོད་མཁན་ཅིག་དོན་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོས་ཅིག་འདི་ཕལ་ཆེར་རྣམ་པ་ཚོ་མང་པོ་ཅིག་གིས་འདི་མཁྱེན་གྱི་མེད་འགྲོ་བསམ་གྱི་གནས་ཚུལ་དེ་རེད་པ། བྱས་ཙང་ང་ཚོས་དེ་རིང་ཁུ་རུ་ཤི་ལེན་བྱས་རྣམ་པ་ཚོ་ལ་མར་འདུག་ཞུས་པ་ཡིན། ཨེ་ནི་ཡང་རྣམ་པ་ཚོའི་ཐོག་ནས་ཡང་ག་ཚོད་རེད། ཞུ་སྒོ་ང་ཚོ་ལ་ག་ཚོད་རེད། དེ་ཀོ་མེན་ཊི་ནང་སྐྱོན་རོགས་གནང་རེད་པ། ཐོས་པ་འདི་གནས་ཚུལ་འདི་ཚོའི་སྐོར་ལ་ཡང་མཁྱེན་འདོད་འདུག་ན་ང་ཚོར་གསུང་རོགས་གནང་། ང་ཚོས་གང་ཐུབ་ཐུབ་ཅིག་སྟོན་ཡག་གྲ་སྒྲིག་བྱེད་དགོས། རེད། ད་ལྟ་སྤྱིར་བཏང་དུ་ད་ལོ་རྒྱུས་འདི་ཚོའི་ནང་ལ་ལྟ་ཡོང་དུས་ན་ཨ་ནི་མང་པོ་ཅིག་མཐོང་ཡོང་གི་འདུག་རེད་རེད། དེ་ཡག་པོ་འདུག་དངོས་གནས་བྱས་ན་དོ་སྣང་བྱེད་ཡ་ཡིན་པ་ན་མང་པོ་ཅིག་ཤེས་ཡ་ཡོད་ས་རེད། ཨོ་ཡིན་ད་ཡིན། ད་ང་རང་ཚོ་བོད་པའི་དངོས་གནས་དཔའ་བློ་ཁོག་དེ་འདི་ཚོའི་ཐོག་ལ་ད་དཔེ་ད་རང་བཙན་པོ་ཚོའི་སྐབས་ནས་ཅན་ཞུ་གུ་བར་དུ་ང་རང་ཚོ་ང་འདི་ལྷག་འདུག་ང་བྱས་ཙང་རྣམ་པ་ཚོ་གང་ག་འདི་འདུག་ གཟིགས་མོ་གཟིགས་པ་དང་གསན་པ་དེ་ཚོ་གང་ག་ལ་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ཚོས་འདི་སྐྱོན་བརྗོད་རུ་བརྗོད་ནའི་རེད། ཡང་འདི་ཐོག་ལ་ཡང་འདོད་པ་རུ་འདྲ་དགོངས་ན་ཡང་བསྟོད་བསྔགས་རུ་འདྲ་ཡོད་ནའི་སྐུ་མཁྱེན་ཀོ་མེན་ཊི་ནང་བྲིས་རོགས་གནང་རེད་བ། ཐུགས་རྗེ་གནང་། དགའ་རྟགས་འདྲ་བོ་དེ་འདྲ་རྒྱག་རོགས་བྱེད། ལགས་སོ། སྐྱབས་འགྲོ་སྨོན་ལམ་བརྒྱབ་ནས་དགའ་བའི་གི་གླུ་གར་ཞིག་གི་སྐྱིད་པའི་གི་བྲོ་བརྡུང་ཆེད་ལས་དགའ་སྐྱིད་བར་དུ་བྱམས་ཆུང་བཞེས་ནས་མངོན་པར་གི་ལོངས་སྤྱོད་ནས་བཞུགས་པར་གདའོ། ཨོཾ་མ་ཎི་པདྨེ་ཧཱུྃ་རེད།